This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་10་པའི་ཚེས་12་དང་། ཕྱི་ལོ་2024་ལོའི་ཕྱི་ཟླ་12་པའི་ཚེས་12་རེས་གཟའ་ཕུར་བུའི་ལས་རིམ་འདི་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་། རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ལགས་དང་གཡུ་སྒྲོན་གཉིས་ནས་ཐོག་མར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུད་སྟོད་གྲྭ་ཚང་གི་དགེ་བཤེས་ཚོར་མཇལ་ཁ་བསྩལ་གནང་བ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་བལ་ཡུལ་ནང་ལ་ཡོང་བ་ཡིན་ན། བལ་ཡུལ་གྱི་སྲིད་དོན་ཐོག་ལ་རྩོད་རྙོག་ཡོང་གཞིར་གྱུར་ཡོད་པའི་ཞིབ་འཇུག་པས་འགྲེལ་བརྗོད་གནང་གི་ཡོད་པའི་སྐོར་དང་། བོད་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་ནག་གཞུང་ཚབ་གེང་ཧྲུང་དང་ལྷན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་བཀའ་མོལ་གནང་བའི་སྐོར་ཞིག་དང་། འཇམ་དབྱངས་བསྟན་འཛིན་ལགས་ཀྱིས་མོན་རྟ་དབང་ནས་རྒྱལ་ས་ལྡི་ལིའི་བར་གྱི་བོད་དོན་རྐང་འཁོར་སྐོར་སྐྱོད་ལས་འགུལ་མཇུག་སྒྲིལ་བའི་སྐོར་དང་། རྒྱ་གར་རྒྱལ་ས་ལྡི་ལིའི་ཀུན་ཕན་བཟང་སྤྱོད་ཅེས་པའི་བགྲོ་གླེང་ཐོག་བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་མཆོག་མཉམ་ཞུགས་གནང་ཡོད་པའི་སྐོར་དང་། གསར་འགྱུར་དཔྱད་གཏམ་ལེ་ཚན་ནང་། བོད་དང་ཤིན་ཅང་ནང་དུ་འགྲོ་བ་མིའི་ཐོབ་ཐང་བརྩི་མེད་རྡོག་རོལ་གཏོང་མཁན་གྱི་རྒྱ་ནག་དཔོན་རིགས་བརྒྱད་ལ་ཁེ་ན་ཌ་གཞུང་གིས་དཔལ་འབྱོར་ཉེས་ཆད་བཏང་ལུགས་གསུངས་པའི་གནད་དོན་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་པ་ཞིག་དང་། དེ་ནས་ཐེངས་འདིའི་བཅར་འདྲིའི་ལེ་ཚན་དང་མཇུག་ཏུ་ཆེད་སྒྲིག་ལེ་ཚན་བཅས་གསར་འགྱུར་དང་ལེ་ཚན་ཁག་རྗེས་སུ་རིམ་པས་གསན་གནང་གི་རེད། ཐེངས་འདིའི་གསར་འགྱུར་ཁག་དབྱངས་སྒྲོན་ལགས་དང་གཡུ་སྒྲོན་གཉིས་ནས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུད་སྟོད་གྲྭ་ཚང་གི་དགེ་བཤེས་ཚོར་མཇལ་ཁ་དང་བཀའ་སློབ་སྩལ་བའི་སྐབས་སུ། རྒྱ་རིགས་ཆོས་གྲོགས་ཚོ་ལ་ཡང་སྙིང་རྗེ་བསྒོམས་ནས་བཟོད་པའི་བློ་སྐྱེད་ཡོང་དུས། སོ་སོའི་སེམས་ལ་ཞི་བདེ་སླེབས་པ་དང་། གཞན་ལ་ཡང་སེམས་ཀྱི་ཞི་བདེ་སྒྲུབ་ཚུལ་བཤད་དེ་ཕན་ཐོགས་ཡོང་གི་ཡོད་ལུགས་བཀའ་གནང་འདུག་དེ་ཡང་སྤྱི་ཟླ་12་པའི་ཚེས་11་ཉིན་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཆོས་ཐོག་འགྲིམ་བཞིན་པའི་དགེ་བཤེས་ཞལ་གྲངས་107་ལ་ཐུགས་དགྱེས་ཚོར་ཆེན་པོའི་ངང་ནས་མཇལ་ཁ་བསྩལ་གནང་བ་དང་འབྲེལ། མགོན་པོ་མཆོག་གིས་ངོས་རང་ལ་ཆ་བཞག་ན་ཟི་ལིང་ནས་ཡོང་བ་དང་། གཙོ་བོ་ཡོངས་འཛིན་རྣམ་གཉིས་ཀྱི་ཞབས་ལ་གཏུགས་ནས་ལམ་རིམ་དེ་གྲས་ལ་ག་རུ་རྒྱུས་ཡོད་ཆགས་ཡོད་ལུགས་སོགས་དེ་ལྟར་བཀའ་གནང་འདུག་ད་ང་རང་ཆ་བཞག་ན་ཟི་ལིང་ནས་ཡོང་བ་རེད། ད་གཙོ་བོ་ཡོངས་འཛིན་རྣམ་པ་གཉིས་ཀྱི་ཞབས་ལ་གཏུགས་ནས་ལམ་རིམ་འདི་རིགས་ག་རུ་རྒྱུས་ཡོད་ཆགས་བསྡད་ཡོད་རེད། ཁོ་རྒྱུས་ཡོད་པ་དེ་ཉིན་རེ་བཞིན་དུ་ཞོགས་ཀ་ཡར་ལངས་པ་དང་ལམ་རིམ་ཆ་ཚང་ཞིག་སྒོམ་གྱི་ཡོད། ཁོ་མི་ཚེ་དོན་དང་ལྡན་པ་བྱེད་དགོས་འདུག་བ། ཅིག་ལམ་རིམ་གྱི་བསམ་བློ་ཏོག་ཙམ་བཏང་ཡོང་དུས་རྐྱེན་ངན་གྲོགས་ལ་ཤར་ཡག་ཅིག་གི་རྐྱེན་ངན་འདྲ་མི་འདྲ་འཆར་ཡོང་དུས་ཁོང་ཁྲོ་ཟ་ཡག་བཟོ་འདྲ། ང་རྒྱལ་སྐྱེ་ཡག་བཟོ་འདྲ་དེ་འདྲ་མེད་པ་བྱས། ཁོང་ཁྲོ་སྐྱེས་པའི་ཁ་ཐུག་ལ་ཡ་ལྷག་པར་དུ་ཡ་ཁོང་ཁྲོ་ཟ་སའི་ཡུལ་ལ་བརྩེ་བའི་ཡུལ་སྙིང་རྗེ་སྒོམ་ཡག་ད་དེ་འདྲས་ཀྱི་ཞེ་པོ་ཅིག་ཡག་པོ་རེད་ཤག་ཡང་ཅིག་ཤེས་བཞིན་དུ་ཁོང་ཁྲོ་སློང་མཁན་དེ་འདྲ་ཡོད་པའི་ཁ་ཐུག་ལ་ཨེ་ནི་བཟོད་པའི་ཉམས་ལེན་བྱས་ཡོང་དུས་ཁོང་ཁྲོ་སློང་མཁན་ཞིག་མེད་ན། བཟོད་པ་སྒོམ་ཡག་ཡོང་གི་མ་རེད་བ། ཁོང་ཁྲོ་སློང་མཁན་དེ་བཟོད་པ་སྒོམ་པའི་རྟེན་གྲོགས་རུ་ཆགས་འདུག་ག་ཨ་ནི་རྒྱ་མི་བུ་དེ་ང་ཚོ་བོད་པ་སྡུག་པོ་རུ་སོང་ཡོང་དུས་ཙ་ནས་ཁོང་ཁྲོ་ཟ་བསྡད་ན་ཞེ་སྡང་འཕར་ཡག་ཞིག་མ་གཏོགས་ཀྱི་མི་འདུག་ག་ཅིག་སྙིང་རྗེ། རྒྱ་རིགས་ཆོས་གྲོགས་ཚོ་ལ་སྙིང་རྗེ་སྒོམ། བཟོད་པའི་བློ་སྐྱེ་ཡོང་དུས་ཙ་ནས་སོ་སོའི་སེམས་ལ་ཡ་ཞི་བདེ་སླེབས་ཡག་ཅིག་དང་། རིམ་པས་རིམ་པས་ཀྱིས་སོ་སོ་ངོ་ཤེས་པ་ཚོ་ལ་ཅིག་གི་སེམས་ཀྱི་ཞི་བདེ་སྒྲུབ་ཡག་འདུག་བཤད་དུས་མི་ལ་ཕན་གྱི་འདུག་ག་གཞན་ཡང་མགོན་པོ་གང་ཉིད་ཀྱིས་རིས་མེད་ཀྱི་ཆོས་ལུགས་ཚང་མར་གུས་ཞབས་གནང་གི་ཡོད་པ་དང་། མགོན་པོ་གང་ཉིད་ནང་པའི་དགེ་སློང་ཞིག་ཡིན་པར་རྒྱ་གར་གཞུང་གིས་ཆེ་མཐོང་དང་ཡིད་ཆེས་ཧ་ཅང་ཆེན་པོ་གནང་གི་ཡོད་ཅིང་། ང་ཚོ་རྒྱ་གར་ནང་བསྡད་ནས་རིས་སུ་མ་ཆད་པའི་ཆོས་སྡེ་དེ་དག་ཏུ་སློབ་སྦྱོང་བྱེད་ཐུབ་པ་དང་། སློབ་སྦྱོང་བྱས་པ་དེ་དག་ལག་ལེན་དུ་བཀལ་ནས་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་དང་། ལམ་རིམ་ལ་སྦྱར་བ་ཡིན་ན་སྐྱེས་བུ་གསུམ་གྱི་ལས་རིམ་ལ་དོ་སྣང་ཡག་པོ་དང་། སོ་སོའི་རྒྱུད་ཐོག་ཏུ་སྦྱར་ན་མི་ལུས་ཐོབ་པར་དོན་གོ་ཆོད་པ་རེད་ཅེས་མུ་མཐུད་བཀའ་གནང་འདུག་དེ་དང་ཆབས་ཅིག་ ཆེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ནས་མི་ལོ་35་འཁོར་བའི་མཛད་སྒོར་བཅར་མཁན་བོད་དོན་རྒྱབ་སྐྱོར་གནང་མཁན་ནིའུ་ཛི་ལན་ཌི་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་གསུམ་དང་ཧྥི་ཇི་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་གཅིག་བཅས་ལ་མཇལ་ཁ་གནང་འདུག་ནིའུ་ཛི་ལན་ཌི་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་གསུམ་དང་ཧྥི་ཇིའི་གླིང་ཕྲན་གྱི་གྲོས་ཚོགས་འཐུས་མི་བཅས་བཞུགས་སྒར་དུ་ཆེད་ཕེབས་གནང་བ་ཚོས་བོད་དོན་རྒྱབ་སྐྱོར་མཚོན་པའི་གསར་འགོད་གསལ་བསྒྲགས་ཤིག་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་དུས་དྲན་ཉིན་མོར་གནང་བ་དང་ཆབས་ཅིག་གཙོ་ཆེ་ཤོས་བོད་དང་ཁོ་རང་ཚོའི་རྒྱལ་ཁབ་ཀྱི་བར་རིག་གཞུང་བརྗེ་ལེན་དང་ཕན་ཚུན་རྒྱུས་ལོན་ཡག་པོ་བྱུང་བ་དེ་རྗེས་སུ་ཡང་མཇུག་སྐྱོང་གནང་ཐུབ་ན་ཕན་ཐོགས་ཆེན་པོ་ཡོད་པའི་ངོས་འཛིན་གནང་གི་ཡོད་པ་རེད་བཞག་ཨ་མི་རི་ཀའི་གྲོས་ཚོགས་དང་འཛིན་སྐྱོང་གི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་གཙོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁིར་སི་མི་ཐ་ཞུ་བས། རྒྱ་ནག་ལ་དཔལ་འབྱོར་གྱི་དམ་དྲག་བཀག་སྡོམ་ལག་བསྟར་གནང་བ་དེ་དག་མུ་མཐུད་དུ་ད་དུང་བཀག་སྡོམ་མང་ཙམ་བྱེད་དགོས་ཀྱི་ཡོད་པ་དང་། རྒྱ་ནག་ལ་དམིགས་བསལ་ཚོང་དོན་ཁྲལ་ཆག་ཡང་གི་གནས་བབ་སྤྲོད་རྒྱུ་མིན་པའི་ཁྲིམས་འཆར། Permanent No More Trade ཞེས་པ་ཞིག་བསྐྱར་དུ་གྲོས་ཚོགས་ནང་བཏོན་རྒྱུ་ཡིན་པའི་སྐོར་གསུངས་ཡོད་པ་དང་། དེའི་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྲིད་བྱུས་ལག་བསྟར་ཇི་འདྲ་བྱེད་མིན་ལ་གཞི་བཞག་ནས། ཨ་མི་རི་ཀས་རྒྱ་ནག་དང་ཚོང་འབྲེལ་བྱ་རྒྱུ་ཡིན་སྟབས། དེ་ལྟར་ཡོང་ཐབས་སུ་ཁོང་གི་ངོས་ནས་རྒྱ་ནག་ལ་དམིགས་བསལ་ཚོང་དོན་ཁྲལ་ཆག་ཡང་གི་གནས་བབ་སྤྲོད་རྒྱུ་མིན་པའི་ཁྲིམས་འཆར་གསར་པ་ཞིག་བསྐྱར་དུ་བཏོན་གནང་རྒྱུ་ཡིན་པའི་སྐོར་གསུངས་ཡོད་པ་རེད། དེར་བརྟེན་གནད་དོན་དེའི་སྐོར་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་ཕེ་ལོ་སི་མཆོག་ལ་ཕྱི་ཟླ་12་པའི་ཚེས་10་ཉིན་འདི་གར་གསར་འགོད་པས་བཅར་འདྲི་ཞུ་སྐབས། ཁྲིམས་འཆར་དེ་གྲོས་ཚོགས་ནང་ངོ་སྤྲོད་བྱ་རྒྱུའི་གོ་སྐབས་རྟག་ཏུ་ཡོད་པ་དང་། དེའི་ངོ་སྤྲོད་བྱས་པ་ཡིན་ན་ཡང་ཁྲིམས་ལུགས་ལ་འགྱུར་བ་ཐེབས་མིན་བརྗོད་དཀའ་ན་ཡང་། གང་ལྟར་ང་ཚོའི་སེམས་ཁྲལ་གསལ་སྟོན་བྱེད་རྒྱུར་ཕན་ཐོགས་ཡོད་པ་མ་ཟད། ཕན་ནུས་ལྡན་པའི་འགྱུར་བ་གཞན་ཡང་གཏོང་ཐུབ་པའི་རེ་བ་ཡོད། དེར་བརྟེན་སྐུ་ཞབས་ཁིར་སི་མིད་ནི་གནད་དོན་དེ་དག་གི་ཆེད་དུ་ལོ་ངོ་30འི་རིང་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་དང་། ངས་ཁོང་དང་མཉམ་དུ་དུས་ཡུན་རིང་པོ་ལས་ཀ་བྱས་པ་ཡིན། ངས་ཁོང་དང་མཉམ་དུ་གླེང་མོལ་དེ་འདྲ་བྱས་མྱོང་མེད། འོན་ཀྱང་ཁོང་གིས་དེའི་སྐོར་བསམ་གཞིག་བྱེད་བཞིན་པ་གསར་ཤོག་ནང་ཐོན་བྱུང་བ་དེ་ནི་ཐབས་ལམ་ཞིག་རེད་ལ། ང་ཚོས་གནད་དོན་དེའི་འཕེལ་རིམ་མཐོང་ངེས་རེད་ཅེས་སོགས་གསུངས་འདུག་གཞན་ཡང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ལྕམ་ནེན་སི་ཕེ་ལོ་སི་མཆོག་ལ་ཨ་མི་རི་ཀའི་གཞུང་གསར་པས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གི་ཐད་ལ་ཐུགས་རེ་ཇི་ལྟར་ཡོད་མེད་སྐོར་བཀའ་འདྲི་ཞུས་པར། ང་ལ་རེ་བ་ཆེན་པོ་ཡོད། གྲོས་ཚོགས་ནང་སྤྱི་མཐུན་ཚོགས་མིས་དེར་རྒྱབ་སྐྱོར་གནང་ཡོད་ལ། ཨ་རིའི་གཞུང་གསར་པའི་ཕྱི་སྲིད་དྲུང་ཆེ་གསར་པ་ཡང་སྐུ་ཞབས་མར་ཁོ་རུ་པི་ཨོ་ནི་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་པ་ཞིག་རེད་ཅེས་གསུངས་འདུག་གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། གློག་ཀླད་དྲ་རྒྱའི་ནང་སིམ་འཛུལ་གྱིས་གཏོར་རྒོལ་བྱེད་མཁན་རྒྱ་མི་དོགས་ཡོད་དེ་དག་གི་སྐོར་ལ་གནས་ཚུལ་མཁོ་སྤྲོད་བྱེད་མཁན་ལ་ཨ་སྒོར་ས་ཡ་10་ཡི་བྱ་དགའ་སྤྲོད་རྒྱུ་ཡིན་པ་ཨ་མི་རི་ཀས་བརྗོད་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་ནོར་སྲིད་ལས་ཁུངས་ཀྱིས་རྒྱ་ནག་གི་ཚོང་ལས་ཁང་ཞིག་དང་དེའི་ལས་བྱེད་པ་ཞིག་གིས་འཛམ་གླིང་ཡོངས་ཀྱི་གློག་ཀླད་དྲ་རྒྱ་གཅིག་འབུམ་བརྒྱད་ཁྲི་དང་ཨ་མི་རི་ཀའི་གཞི་རྩའི་ཐོན་སྐྱེད་336་བཅས་ཁྱོན་བསྡོམས་འབུམ་གཅིག་དང་ཁྲི་དྲུག་ཙམ་ལ་གློག་གི་བར་བཀག་བཟོས་པའི་ཉེས་པ་ཡོད་ཅེས་ཉེས་འཛུགས་བྱས་ཏེ། དེ་ག་གནས་ཚུལ་མཁོ་སྤྲོད་བྱས་ན་བྱ་དགའ་ཨ་མི་རི་ཀའི་ཌོ་ལར་ས་ཡ་10་སྤྲོད་རྒྱུ་ཡིན་ཞེས་གསལ་བསྒྲགས་སྤེལ་གནང་འདུག་ཨ་མི་རི་ཀའི་ནོར་སྲིད་ལས་ཁུངས་ཀྱིས་དེ་མིན་རྒྱ་ནག་ནས་ཡིན་པའི་ཚོང་ལས་ཁང་གཉིས་དང་མ་ཡ་མ་ནས་ཡིན་པའི་ཚོང་ལས་ཁང་གཉིས། ཨུ་རུ་སུ་ནས་ཡིན་པའི་ཚོང་ལས་ཁང་བཞི་བཅས་དང་འབྲེལ་ནས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཉེས་ཆད་བཀལ་བ་རེད་ཅེས་ཁག་སོ་སོར་དབྱེ་ནས་གསལ་སྟོན་གནང་འདུག་རྒྱ་ནག་དང་ར་ཤི་ཡ་བཟོ་ཚོང་ལས་ཁང་ཁག་ཅིག་གིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་པའི་རྐྱེན་གྱིས་ཨ་མི་རི་ཀའི་ཚོང་ལས་བཀག་སྡོམ་གྱི་ཉེས་ཆད་བཏང་འདུག་དེ་ཡང་ཨ་མི་རི་ཀའི་གཞུང་གིས་ཕྱི་ཟླ་12་པའི་ཚེས་10་རེས་གཟའ་མིག་དམར་ཉིན། འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བའི་ཉེས་འཛུགས་འོག་ལ་རྒྱ་ནག་གི་ཚོང་ལས་ཁང་ཁག་གཉིས་དང་ར་ཤི་ཡའི་ཚོང་ལས་ཁང་འགའ་ཤས་ལ་ཚོང་འབྲེལ་གྱི་དམ་དྲག་བྱ་རྒྱུའི་ཐག་གཅོད་བྱས་ཡོད་ཅིང་། དམ་དྲག་བྱ་ཡུལ་གྱི་རྒྱ་ནག་གི་བཟོ་ཚོང་ལས་ཁང་གི་ཁོངས་སུ། ཨ་མི་རི་ཀའི་གཞུང་གི་དཔོན་རིགས་ནས་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་གཙོས་པའི་གྲངས་ཉུང་མི་རིགས་དང་ཆོས་ལུགས་གྲངས་ཉུང་མི་རིགས་གཞན་དག་ལ་སོ་ལྟ་བྱེད་པ་སོགས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་བྱ་སྤྱོད་ལག་བསྟར་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱེད་ཡུལ་རྒྱ་ནག་གི་ཀྲེ་ཅང་ཡུ་ནི་ཝིའུ་ཊེག་ནོ་ལོ་ཇི་ཟེར་བའི་འཕྲུལ་རིག་ཚོང་ལས་ཁང་ཡང་ཚུད་ཡོད་པ་རེད། ཨ་རིའི་ཚོང་དོན་ལས་ཁང་གིས་མིང་བཏོན་པའི་རྒྱ་ནག་གི་བཟོ་ཚོང་ལས་ཁང་གཞན་ཞིག་ནི། པེ་ཅིན་ཀྲེན་ཀྲུའུ་སི་ཀིའུ་རི་ཊི་ཊེག་ནོ་ལོ་ཇི་གུ་རུའམ། པེ་ཅིན་བདེ་འཇགས་འཕྲུལ་རིག་ཚོང་ལས་ཚད་ཡོད་ཀུང་སི་ཟེར་བ་དེ་ཡིན་ཞིང་། ཚོང་ལས་ཁང་དེས་རྒྱ་ནག་བདེ་འཇགས་དབང་འཛིན་པས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བར་མཁོ་བའི་ལག་ཆ་ཡར་རྒྱས་དང་ཚོང་སྒྱུར་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་ཡུལ་དེ་ཡིན་པ་རེད། དེར་བརྟེན་ཨ་རིའི་ཚོང་ལས་ཁང་གིས་ཆོག་མཆན་མ་ཐོབ་པར་རྒྱ་ནག་གི་ཚོང་ལས་ཁང་དེ་དག་ལ་ཅ་དངོས་ཕྱིར་ཚོང་བྱེད་མ་ཆོག་པའི་ཨ་རིའི་གཞུང་གི་ཐོ་གཞུང་ནག་པོའི་ནང་བཅུག་ཡོད་པ་རེད། ཨ་རིའི་ཚོང་དོན་ལྷན་ཁང་གི་བཟོ་ལས་དང་སྲུང་སྐྱོབ་དྲུང་ཆེ་ཨེ་ལིན་ཞུ་བའི་སྤྱི་བསྒྲགས་ནང་། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་ནི་ཨ་རིའི་ཕྱི་འབྲེལ་སྲིད་ཇུས་ཐད་རྒྱབ་འགལ་ཡིན་པ་དང་། ཁེ་ལས་དེ་དག་ཐོ་གཞུང་ནང་བཅུག་པའི་དམིགས་ཡུལ་ནི་ ཨ་མི་རི་ཀའི་འཕྲུལ་རིག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་བརྡལ་བཤིག་བྱེད་པར་བེད་སྤྱོད་གཏོང་མ་ཐུབ་པ་བཟོ་རྒྱུའི་འགན་ལེན་བསྐྲུན་རྒྱུའི་ཆེད་དུ་ཡིན་པའི་སྐོར་གསུངས་འདུག། དེར་རྒྱ་ནག་ཕྱི་སྲིད་ལྷན་ཁང་མགྲིན་ཚབ་པས་ཕྱི་ཟླ་12པའི་ཚེས་11རེས་གཟའ་ལྷག་པའི་ཉིན། དམ་དྲག་གི་ཉེས་ཆད་དེ་ནི་ཨ་མི་རི་ཀས་འགྲོ་བ་མིའི་ཐོབ་ཐང་མིང་ཐོག་ནས་འཛེམ་མེད་དུ་རྒྱ་ནག་གི་ཚད་མཐོའི་འཕྲུལ་རིག་བཟོ་ཚོང་ལས་ཁང་ཐོག་ལ་དྲག་གནོན་བྱས་པ་རེད་ཟེར་ལན་འདེབས་བྱས་འདུག། ཡང་འཛམ་གླིང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་རྒྱ་ནག་ཏུ་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཆེན་མོས་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་བཅས་སུ་ཐོབ་ཐང་བསྟུད་མར་རྡོག་རོལ་གཏོང་བཞིན་པའི་བྱ་སྤྱོད་མཐའ་དག་མཚམས་འཇོག་དགོས་ཞེས་འབོད་སྐུལ་གནང་འདུག། དེ་ཡང་འདི་ལོའི་སྤྱི་ཟླ་12པའི་ཚེས་10ཉིན་ནི་འཛམ་གླིང་འགྲོ་བ་མིའི་ཐོབ་ཐང་གཏམ་བསྒྲགས་སྤེལ་ནས་མི་ལོ་76འཁོར་བའི་ཉིན་མོ་དེ་ཡིན་ཞིང་། ཏག་ཏག་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེར་རྒྱ་ནག་ཏུ་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཆེན་མོས་ཆེད་དུ་དམིགས་ཏེ་འབོད་སྐུལ་ཞིག་གནང་ཡོད་པ་རེད། ཁོང་གིས་དེ་རིང་ཨ་མི་རི་ཀ་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དུས་གཅིག་ཏུ་འཛམ་གླིང་འགྲོ་བ་མིའི་ཐོབ་ཐང་གཏམ་བསྒྲགས་སྤེལ་བའི་མི་ལོ་76འཁོར་བར་སྲུང་བརྩི་ཞུ་རྒྱུ་ཡིན། འཛམ་གླིང་འགྲོ་བ་མིའི་ཐོབ་ཐང་བསྒྲགས་གཏམ་ནང་འགྲོ་བ་མི་ལ་སྨྲ་བརྗོད་དང་ཆོས་དད་རང་དབང་ཡོད་པ་དང་འཇིགས་སྐུལ་མེད་པའི་རང་དབང་གི་འཛམ་གླིང་ཞིག་བསྐྲུན་རྒྱུ་ཡིན་ཞེས་བཀོད་ཡོད་པ་ལྟར། དེ་ནི་འགྲོ་བ་མི་དཀྱུས་མ་ཚང་མའི་ཆེས་མཐོའི་རེ་བ་ཡིན། ང་ཚོས་ཉི་མ་འདིའི་དོན་སྙིང་གླེང་དུས་རྒྱ་ནག་གཞུང་གིས་འཛམ་གླིང་འགྲོ་བ་མིའི་ཐོབ་ཐང་བསྒྲགས་གཏམ་ནང་བཀོད་པའི་གཞི་རྩའི་རང་དབང་དང་ཐོབ་ཐང་སྲུང་སྐྱོབ་མ་བྱས་པའི་བྱ་སྤྱོད་ལ་ཨ་མི་རི་ཀའི་གཞུང་གིས་དོ་ཁུར་ནན་པོ་བྱས་ཡོད་ཅེས་དང་། ཡང་ཁོང་གིས་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་བཅས་སུ་ཐོབ་ཐང་བསྟུད་མར་རྡོག་རོལ་གཏོང་བཞིན་པའི་བྱ་སྤྱོད་མཚམས་འཇོག་ཡོང་བའི་འབོད་སྐུལ་ཞུས་ཡོད་པ་མ་ཟད། རྒྱ་ནག་གཞུང་གིས་གཞི་རྩའི་རང་དབང་ལ་ཚོད་འཛིན་དང་རྒྱལ་མཚམས་བརྒལ་ནས་དྲག་གནོན་བྱེད་པ་ལ་ཡང་དོ་ཁུར་ནན་པོ་གནང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་དང་ཆེ་མཐོང་སྲུང་སྐྱོབ་བྱས་པ་ཙམ་དང་། ཡང་ན་ཆོས་ལུགས་དང་རིག་གཞུང་གི་ལས་འགུལ་ནང་ཞུགས་པ་ཙམ་གྱིས་ཉེས་ཆད་ཕོག་པའི་རྒྱ་ནག་གི་མི་སེར་ཚང་མ་གློད་རྒྱུར་ཨ་མི་རི་ཀའི་རྒྱབ་སྐྱོར་ཡོད། རྒྱ་ནག་གཞུང་གིས་ཆ་རྐྱེན་ཅི་ཡང་མེད་པའི་སྒོ་ནས་སྒོ་ཤེས་རབ་ལགས་དང་ཨི་ཧམ་ཐོ་ཤི་ཏི། ཞུས་ཀྲི་ཡོང་སོགས་འཕྲལ་མར་གློད་གྲོལ་དགོས་པའི་འབོད་སྐུལ་ཞུས་གནང་འདུག། རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་བལ་ཡུལ་ནང་ཡོང་བ་ཡིན་ན། བལ་ཡུལ་གྱི་སྲིད་དོན་ལ་རྩོད་རྙོག་ཡོང་གཞིར་གྱུར་ཡོད་པ་ཉམས་ཞིབ་པས་འགྲེལ་བརྗོད་གནང་བའི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་ནོར་འཛོམས་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གཤམ་ལ་གསན་གནང་གི་རེད། ཕྱི་ལོ་2024ལོའི་ཕྱི་ཟླ་11ཚེས་12ཉིན་བལ་ཡུལ་གྱི་གསར་ལམ་ཁག་ཏུ་སྤེལ་བའི་གནས་ཚུལ་ལྟར་ན། རྒྱ་ནག་གཞུང་གིས་ཆེད་བསྐོས་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ཕྱི་ཚེས་14ནས་17བར་རྒྱ་ནག་གཞུང་གིས་གོ་སྒྲིག་བྱས་པའི་བལ་ཡུལ་གྱི་ལུམ་བི་ནི་རུ་འཚོགས་འཆར་ཡོད་པའི་ལྷོ་ཨེ་ཤི་ཡའི་རྒྱ་ནག་རྒྱ་མཚོའི་ནང་པའི་ཚོགས་འདུ་ཐེངས་དགུ་པ་སྟེང་ཡོང་འཆར་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས། བལ་ཡུལ་ནི་ནང་བསྟན་གྱི་མཁས་པ་མང་དག་བྱོན་སའི་ས་ཁུལ་ཞིག་ཡིན་པ་དང་། ལུམ་བི་ནི་ནི་ནང་པ་སངས་རྒྱས་པའི་གནས་རྩ་ཆེན་ཞིག་ཆགས་ཀྱི་ཡོད་པས། རྒྱ་ནག་གཞུང་གིས་གནས་དེ་ལྟ་བུ་བེད་སྤྱོད་དང་། རྒྱལ་མཚན་ནོར་བུ་ཆེད་དུ་གནས་དེར་བཏང་བ་ནི། ཡོངས་ཁྱབ་ཐོག་ནང་བསྟན་གྱི་བདག་དབང་གི་གོ་སྐབས་འཛིན་ཐབས་བྱེད་བཞིན་པ་ཞིག་དང་། ལྷག་པར་དུ་གནས་ཚུལ་དེ་བརྒྱུད། བལ་ཡུལ་རྒྱལ་ཁབ་དེ་རྒྱ་ནག་གི་ཐེ་བྱུས་འོག་ཡོད་པ་གསལ་པོ་ཆགས་ཡོད་པ་མ་ཟད། བལ་ཡུལ་གྱི་ནང་སྲིད་དོན་ཐད་རྩོད་རྙོག་ཡོང་གཞི་ཞིག་ཆགས་རྒྱུ་ཡིན་པ་གསུངས་སོང་། རྒྱ་ནག་པཎ་ཆེན་ད་ལྟ་བལ་ཡུལ་ལ། བལ་ཡུལ་གྱི་གནས་ཆེན་ལུམ་བི་ནི་ལ་ད་ལྟ་ལྷོ་རྒྱ་ནག་རྒྱ་མཚོའི་གི་ནང་བསྟན་གྱི་ཚོགས་ཆེན་ཞིག་ལ་ཅིག་ཕེབས་ཀྱི་ཡོད་པའི་གནས་ཚུལ་ཞིག་ད་ལྟ་དྲ་རྒྱའི་ནང་ཐོན་བསྡད་ཀྱི་ཡོད་པ་དེ། རྩ་བའི་ཆ་ནས་ད་རྒྱ་ནག་གཞུང་གིས་བལ་ཡུལ་ནང་ལ་ཐེ་བྱུས་ཤུགས་ཆེན་པོ་ཡོད་པ་དང་། དེ་ཙམ་མ་ཟད་ཀྱི་ཨ་ནི་ད་ལྟ་ཆོས་ཕྱོགས་ཀྱི་ཐོག་ནས་གནད་དོན་དེ་རྒྱ་ནག་གི་ཆབ་སྲིད་ལ་ཅིག་གོ་སྐབས་ཅིག་ཟིན་པའི་ཐོག་ནས་དེ་འདྲའི་གི་ཨ་ནི་ཚོགས་ཆེན་ཞིག་ནང་ལ་ད་དངོས་ཤུགས་བརྒྱུད་གསུམ་གྱི་དེ་ནང་ལ་ཤུགས་བརྒྱབ་པ་དང་། དེའི་ཐོག་ལ་ཨ་ནི་རྒྱ་ནག་པཎ་ཆེན་གདན་འདྲེན་ཞུ་ཡས་ལ་སོགས་པའི་གི་གནས་སྟངས་བྱུང་གི་ཡོད་རེད། གང་ལྟར་ཡིན་ནའི་ཨ་ནི་རྒྱ་ནག་གཞུང་ཁོ་རང་ཆོས་དད་མེད་པའི་གི་གཞུང་ཅིག་ཆགས་བསྡད་པའི་དེ་ཨ་ནི། སྤྱིར་ད་ལྟ་བལ་ཡུལ་གྱི་གནས་ཆེན་ལུམ་བི་ནི་དེ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་སའི་ཡུལ་གནས་ཆེན་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲའི་གི་གནས་གཙང་པོ་རྩ་ཆེན་པོ་དེ་ཨ་ནི་ཆབ་སྲིད་ཀྱི་ཐོག་ལ་བེད་སྤྱོད་བཏང་ཡ་དང་། ཨ་ནི་དེའི་ཐོག་ལ་རྒྱ་ནག་པཎ་ཆེན་གདན་འདྲེན་ཞུས་ཞེས་བྱས་ཡོངས་ཁྱབ་ཀྱི་ཅིག་ནང་བསྟན་དང་འབྲེལ་བའི་ཐོག་ནས་ཅིག་བདག་དབང་དང་གང་ཅིའི་ཐོག་ནས་ཅིག་གོ་སྐབས་ཅིག་འཇུས་བསྡད་ཀྱི་ཡོད་རེད། གསར་ལམ་ཁག་ཏུ་གསལ་བ་ལྟར་ན། རྒྱལ་མཚན་ནོར་བུ་ཕྱི་ཚེས་12ཉིན་ནས་བལ་ཡུལ་ནང་ཡོང་གི་ཡོད་འདུག་ལ། ཐེངས་འདིའི་ནང་བསྟན་ཚོགས་འདུ་དེ་རྒྱ་ནག་གཞུང་གི་གོ་སྒྲིག་དང་། ལྷག་པར་དུ་བལ་ཡུལ་གྱི་སྲིད་བློན་ཤར་མ་ཨོ་ལི་རྒྱ་ནག་ཏུ་གཟིགས་སྐོར་དུ་ཆེད་བསྐྱོད་ཀྱིས་རྒྱ་ནག་གཞུང་དང་མཉམ་དུ་བོད་ཀྱི་ཚབ་ལ་ ཤིས་ཙང་བེད་སྤྱོད་བྱ་རྒྱུའི་མཉམ་འབྲེལ་བསྒྲགས་གཏམ་སྤེལ་ཏེ་ཉིན་ཤས་ལས་འགྲོ་བཞིན་མེད་པའི་མཚམས་དེར་འཁེལ་ཡོད་པ་དང་། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཐབ་ཇུས་ཉམས་ཞིབ་ལྟེ་གནས་ཁང་། Observer Research Foundation གི་ཉམས་ཞིབ་པ་ཨ་ཏུལ་ཀུ་མར་ལགས་ནས། རྒྱ་ནག་གཞུང་གིས་དེ་སྔ་ཐེངས་མང་རྒྱལ་མཚན་ནོར་བུ་བལ་ཡུལ་ནང་གཏོང་འཆར་བྱས་ཀྱང་ཐུབ་མེད་པ་དང་། ད་རེས་ཀྱི་གནས་ཚུལ་དེ་ཡང་གསར་འགྱུར་བརྒྱུད་ལམ་དུ་ཡོང་བ་ལས་དངོས་སུ་ཡོང་ཐུབ་མིན་དོགས་གཞི་ཡིན་པ་དང་། གལ་ཏེ་ཡོང་བ་ཡིན་ན་བལ་ཡུལ་གྱི་སྲིད་བློན་ཨོ་ལི་ཡིས་བལ་ཡུལ་གྱི་སྲིད་དོན་ཚོགས་པ་གཞན་ཚོར་ཐག་གཅོད་དེ་ཡི་ཁེ་ཕན་སྐོར་ཡིད་ཆེས་སྐྱེ་ཐུབ་པ་ཞིག་བཟོ་དགོས་པ་མ་ཟད། དེ་ལྟར་བྱུང་བ་ཡིན་ན། བལ་ཡུལ་གྱི་སྲིད་བློན་ཁོང་རྒྱ་གར་དང་ཨ་རིའི་མིག་ནང་དུ་རྒྱ་ནག་གི་གསོལ་ཁ་ལྟ་བུར་འགྱུར་འགྲོ་བ་མ་ཟད། བལ་ཡུལ་གྱི་སྲིད་དོན་ཁྲོད་ཤུགས་རྐྱེན་དང་རྩོད་གཞི་ཡོང་གཞིར་གྱུར་ཡོད་སྐོར་ཡིག་ཐོག་འགྲེལ་བརྗོད་གནང་བྱུང་། སྤྱིར་དེང་སྐབས་རྒྱ་ནག་གཞུང་གིས་རྒྱལ་མཚན་ནོར་བུ་བེད་སྤྱོད་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་མ་ཟད། ཕྱི་ལོ་2022ལོ་ནས་བཟུང་རྒྱ་ནག་གཞུང་གིས་རྒྱལ་མཚན་ནོར་བུ་ཆེད་དུ་བོད་ཀྱི་ས་ཁུལ་ཁག་ཏུ་འགྲོ་སྐྱོད་ཀྱི་ལས་ཀ་བྱེད་བཅུག་པ་དང་། འདི་ལོ་ཁོ་བོད་ནང་དུ་བསྡད་དེ་བོད་ཀྱི་ས་ཁུལ་གང་སར་ཆེད་གཏོང་གིས་བོད་མི་ཚོས་དམར་ཤོག་ཚོགས་པའི་ཁ་ལ་ཉན་དགོས་པ་དང་། ནང་བསྟན་རྒྱ་སྒྱུར་མགྱོགས་མྱུར་གཏོང་དགོས་པ་སོགས་ཀྱི་གཏམ་བཤད་རིམ་པར་སྤེལ་བཅུག་ཡོད་པ་རེད་ལ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཕན་ཐོགས་ལགས་ནས། རྒྱ་ནག་གཞུང་གིས་རྒྱལ་མཚན་ནོར་བུ་ད་བར་བོད་ནང་གི་བོད་མི་ཚོར་ཀླད་པ་དཀྲུག་ཆེད་བེད་སྤྱོད་བྱས་ཡོད་ན་ཡང་། ཐེངས་འདིར་ཁོ་ཕྱི་ཕྱོགས་སུ་ནང་བསྟན་གླེང་སྟེགས་ཤིག་ཏུ་བཏང་པ་ཐེངས་དང་པོ་ཆགས་ཀྱི་ཡོད་པས། གནད་དོན་གལ་ཆེན་ཞིག་ཆགས་ཡོད་པ་མ་ཟད། རྒྱ་ནག་གཞུང་གིས་འདས་པའི་ལོ་ཤས་ནས་བཟུང་ལྷོ་ཨེ་ཤི་ཡའི་ཡུལ་གྲུ་ཁག་ཏུ་ནང་བསྟན་བེད་སྤྱོད་ཀྱིས་རྒྱ་ནག་དམར་ཤོག་གི་བསམ་བློ་དྲིལ་བསྒྲགས་བྱེད་ཐབས་དང་། གཉིས་ནས་རྒྱལ་མཚན་ནོར་བུ་དེ་རྒྱ་ནག་གཞུང་གིས་གསེར་བུམ་དཀྲུགས་ནས་ངོས་འཛིན་བྱས་པའི་སྤྲུལ་སྐུ་ཞིག་ཡིན་པས། གོང་ས་མཆོག་གི་ཡང་སྤྲུལ་སོགས་ཀྱི་གནད་དོན་ཐད་རྒྱལ་སྤྱིའི་སྤྱི་ཚོགས་ལ་རྒྱལ་མཚན་ནོར་བུ་རྒྱ་ནག་གི་ཡིད་ཆེས་བློས་འགེལ་ཆོག་པའི་མི་སྣ་ཞིག་བཟོ་ཐབས་ཆེད་ཡིན་སྐོར་འགྲེལ་བརྗོད་གནང་བྱུང་། ཁོ་རང་གལ་སྲིད་གླེང་སྟེགས་དེ་ག་ལ་ཕེབས་ཀྱི་ཡོད་པ་ཡིན་ན། ད་2018ལ་ཁོ་རང་རྒྱ་ནག་ལ་ཡང་ད་ཧྥུ་ཅན་ལ་ཚོགས་པའི་གི་སྐབས་ལྔ་པའི་གི་རྒྱལ་སྤྱིའི་གི་ནང་བསྟན་གླེང་སྟེགས་ཟེར་ཅིག་ཁོ་རང་ཚོགས་འདུ་དེ་ག་ལ་དེ་དུས་ད་ཁོ་རང་གི་དབྱིན་ཇིའི་ཐོག་ནས་གཏམ་བཤད་བྱས་རྗེས། ཕྱི་རྒྱལ་དུ་ཚགས་པར་མང་པོའི་ནང་ལ་ཐོན་རྗེས་སྐད་གྲགས་ཆེན་པོ་ཆགས་དང་། དེའི་རྗེས་ལ་ཁོ་རང་ད་རྒྱ་ནག་གཞུང་གིས་ཚོགས་པའི་གི་རྒྱལ་སྤྱིའི་གི་ནང་བསྟན་གླེང་སྟེགས་དེ་འདྲའི་སྒང་ལ་ཡང་བསྐྱར་ཐོན་པ་ཐེངས་དང་པོ་ཆགས་ཙང་། ད་དེ་གནད་འགག་ཆེན་པོ་ཆགས་བསྡད་པ་བསམ་འདུག། རྒྱ་ནག་གཞུང་གིས་རྒྱལ་མཚན་ནོར་བུ་རྒྱ་ནག་སྐམ་ས་ཆེན་མོའི་ཕྱི་ཕྱོགས་སུ་ཐོག་མར་ཕྱི་ལོ་2012ལོར་ཧོང་ཀོང་དུ་འཚོགས་པའི་འཛམ་གླིང་ནང་བསྟན་བགྲོ་གླེང་ཚོགས་ཆེན་སྟེང་ཞུགས་བཅུག་ཡོད་པ་རེད་ལ། གཉིས་པ་དེ་ཕྱི་ལོ་2019ལོར་ཐའི་ལེན་ནང་ཆེད་གཏོང་གིས། སྐབས་དེར་རྒྱལ་མཚན་ནོར་བུས་ཡུལ་དེའི་ནང་རྒྱ་ནག་དམར་ཤོག་ཚོགས་པའི་སྣེ་ཁྲིད་འོག་རྒྱ་ནག་མི་དམངས་འབྱོར་ལྡན་དང་སྟོབས་ཤུགས་ཅན་གྱུར་བར་ང་ཚོས་བཀའ་དྲིན་ཆེ་ཞུ་རྒྱུ་ཡིན་སོགས་དམར་ཤོག་གི་བསམ་བློ་དྲིལ་བསྒྲགས་བྱེད་ཐབས་བྱས་ཡོད་པ་རེད་ལ། ཐེངས་འདིར་ཁོ་བལ་ཡུལ་ནང་ཡོང་འཆར་ཐད། གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གཞུང་གིས་ནང་བསྟན་གྱི་ཚོགས་འདུ་དེ་ལྟ་བུ་ཞིག་བལ་ཡུལ་ནང་ཆེད་ཚོགས་དང་རྒྱལ་མཚན་ནོར་བུ་ཆེད་གཏོང་བྱེད་བཞིན་པས། རྒྱ་ནག་གཞུང་གིས་ས་ཁམས་ཆབ་སྲིད་ཐབས་ཇུས་བེད་སྤྱོད་ཀྱིས་དམར་ཤོག་གི་བསམ་བློ་རྒྱ་སྐྱེད་ཐབས་དང་། སྟོན་པ་བཅོམ་ལྡན་འདས་འཁྲུངས་ཡུལ་དུ་ཚོགས་འདུ་འཚོགས་པ་དེས། རྒྱ་ནག་གིས་འཛམ་གླིང་ནང་པའི་སྤྱི་ཚོགས་ཀྱི་འགོ་ཁྲིད་ཀྱི་ནུས་པ་འདོན་ཐབས་བྱེད་བཞིན་པ་མཚོན་བཞིན་པར་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། གཤམ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དྲུང་ཆེ་བསོད་ནམས་ཚེ་རིང་ལགས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་ནག་གི་སྐུ་ཚབ་གང་ཧྲེང་དང་ལྷན་དུ་བོད་ནང་འགྲོ་བ་མིའི་ཐོབ་ཐང་སྐོར་བཀའ་མོལ་གནང་པའི་གནད་དོན་ཐད་རྡོ་རྗེ་སྒྲོལ་མ་ལགས་ཀྱིས་བཏང་གནང་པའི་ཞིབ་ཕྲའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། ཟླ་12པའི་ཚེས་9ནས་ཚེས་12བར་བཅས་ཉིན་གྲངས་བཞི་ཡི་རིང་Global Peace Chain ཐེབས་རྩ་ཁང་དང་པ་ཀི་སི་ཐན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱུན་བཞུགས་སྐུ་ཚབ་དོན་གཅོད་ལས་ཁུངས་གཉིས་ནས་ཐུན་མོང་ཐོག་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་ན་གཞོན་གྱི་ཚོགས་འདུ་འདིའི་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་མཉམ་ཞུགས་གནང་ཡོད་པ་དང་། ཚོགས་འདུ་འདི་ནི་གཞོན་སྐྱེས་འགོ་ཁྲིད་དང་འཛམ་གླིང་རྒྱལ་སྤྱིའི་འབྲེལ་ལམ་རྩོད་རྙོག་སེལ་ཐབས་ཀྱི་ཐབས་ལམ་ཐོག་གྲོས་གླེང་ཚོགས་འདུའི་ལས་རིམ་ཞིག་འགྲོ་བཞིན་ཡོད་པ་ལྟར། འདིའི་ཚེས་9ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ནས་རྒྱ་ནག་གཞུང་གི་ཕྱི་སྲིད་དྲིལ་བསྒྲགས་ལས་ཁུངས་ཀྱི་འགན་འཛིན་གཞོན་པ་དང་རྒྱ་ནག་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཡིན་པ་གང་ཧྲང་དང་ལྷན་དུ། རྒྱ་ནག་གིས་བོད་ནང་ལག་བསྟར་བྱེད་བཞིན་པའི་གཏན་འཇགས་སློབ་གྲྭའི་སྲིད་བྱུས་དང་བོད་ནང་འཕྲད་བཞིན་པའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། བོད་ནང་གི་བོད་མིའི་དཀའ་ངལ་སོགས་ཀྱི་སྐོར་ལ་གླེང་མོལ་ཞུས་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱ་ནག་གི་སྐུ་ཚབ་དེ་མཉམ་དུ་སྐད་ཆ་བཤད་དུས་ཙམ་པ་ལ་ཡ་ཨ་ནི་གནད་དོན་དེ་བོད་ནང་གི་བཅའ་སྡོད་སློབ་གྲྭ་སྐོར་ལ་བཤད་ཡིན། དེ་འདྲ་བཤད་དུས་ཙམ་པ་ལ་ཁོ་རང་ངོས་ནས་ཚུར་ཅིག་བོད་དེ་རྒྱ་ནག་གི་ཆ་ཤས་རེད་བ། དེ་འདྲའི་གི་སྐད་ཆ་ཚུར་བྱུང་ཡོད་རེད། ངས་ དེ་མ་རེད་ཟེར་ལབ་ཡ་དང་། ཨ་ནི་དེ་ནས་རྗེས་ནས་ཁོ་རང་གིས་ཨ་ནི་ཅིག་བོད་ནང་ལ་རང་དབང་ཡོད་རེད་ལབ་ཡ་དེ་འདྲས་བྱུང་སོང་། ཨ་ནི་ངས་ཀྱི་དེ་འདྲས་ཡོད་མ་རེད། ཨ་ནི་ཁོ་རང་གི་གཏམ་བཤད་ནང་ལོགས་ལ་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་མང་པོ་ཅིག་གཏན་འབེབས་བྱས་ཡོད་རེད། དེ་ཚོ་ལག་བསྟར་བྱེད་དགོས་རེད་ཟེར་ལབ་ཡ་ཁོ་རང་གིས་མང་པོ་བཤད་སོང་། ཨོ་དེ་ཚོ་ལག་བསྟར་བྱེད་ཡ་གི་དུས་ཚོད་རེད་ལབ་ཡ་མང་པོ་བཤད་སོང་། ད་ངས་ཁོས་དེ་འདྲས་བཤད་པ་ནང་བཞིན་གྱི་རྒྱ་ནག་ངོས་ནས་རྩ་ཁྲིམས་ནང་ལོགས་ལ་ཅིག་ག་རན་ཊི་ག་རེ་ཡོད་མེད། ཐོབ་ཐང་ག་རེ་སྤྲད་ཡོད་མེད། ཨིན་ཅི་ཤེས་ཡོན་སློབ་སྦྱོང་སྒང་ལ་ཡིན་པ་ཡིན་ན་རེད། ཆོས་དད་རང་མོས་ཐོག་ནས་ཡིན་པ་ཡིན་ན་རེད། ཨིན་ཅི་སོ་སོ་གི་རིག་གཞུང་སོ་སོ་སྲུང་སྐྱོབ་བྱེད་ཐུབ་ཡ་ཡོད་འཇོག་དེ་འདྲས་ཀྱི་རྐྱེན་ཚང་མ་སྤྲད་ཡོད་རེད། དེ་ལག་བསྟར་བྱེད་ཀྱི་ཡོད་མ་རེད། དེ་འདྲའི་ཐོག་ནས་བོད་ནང་ལོགས་ལ་རང་དབང་དང་ཐོབ་ཐང་དེ་ཚོ་བྱས་མི་འདུག་དེ་འདྲའི་སྒང་ལ་ཁོ་རང་ལ་ཡར་མར་བགྲོ་གླེང་བྱེད་ཡ་བྱུང་སོང་། གཞན་ཡང་ཚོགས་འདུ་འདིའི་ཐོག་ལྷན་ཞུགས་གནང་བའི་མི་སྣ་དག་ནས་རྒྱལ་སྤྱིའི་འབྲེལ་ལམ་དང་ཆབ་སྲིད་དང་ཞི་བདེ་བསྐྲུན་པའི་ནང་བུད་མེད་ཀྱི་བྱེད་སྒོ། གནམ་གཤིས་འགྱུར་ལྡོག་གི་ཆབ་སྲིད། རྒྱལ་སྤྱིའི་ཞི་བདེ་དང་སྲ་བརྟན་ལ་མིས་བཟོས་རིག་ནུས་ཀྱི་བྱེད་སྒོ་སོགས་ཀྱི་བརྗོད་གཞིའི་ཐོག་ལ་ཡང་གྲོས་གླེང་གནང་ཡོད་འདུག་རྩ་བའི་རྒྱལ་སྤྱིའི་ན་གཞོན་ཚོགས་འདུ་འདི་ནི་ཕྱི་ལོ་2024་ནིའུ་ཡོག་འཛམ་གླིང་ཞི་བདེ་ལྷན་ཚོགས་ཀྱི་ཆ་ཤས་ཤིག་ཡིན་པ་དང་། ཚོགས་འདུ་འདིའི་ཐོག་རྒྱལ་ཁབ་70་ལྷག་གི་ན་གཞོན་མཉམ་ཞུགས་གནང་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུས་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། རྒྱ་གར་རྒྱལ་ས་ལྡི་ལིའི་ཀུན་ཕན་བཟང་སྤྱོད་ཅེས་པའི་བགྲོ་གླེང་ཐོག་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་མཆོག་ནས་མཉམ་ཞུགས་གནང་པའི་སྐོར་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། སྤྱི་ལོ་2024་ཟླ་བ་12་པའི་ཚེས་10་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Indian Islamic Culture Center དུ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་ཆགས་པའི་བོད་ཁང་གི་གོ་སྒྲིག་འོག་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བཞེས་མཛད་ནས་ལོ་ངོ་35་འཁོར་བའི་དུས་དྲན་དང་བསྟུན། ཀུན་ཕན་བཟང་སྤྱོད་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་ཞིག་ཚོགས་འདུ་ཚོགས་གནང་ཡོད་པ་རེད། མཛད་སྒོ་དེའི་ཐོག་སྐུ་མགྲོན་གཙོ་བོར་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ཆེད་ཕེབས་གནང་ཡོད་པ་དང་། ཁོང་གིས། Education that balances mind and heart by focusing on basic human value is one of the commitment of His Holiness the Dalai Lama. ༸གོང་ས་མཆོག་གི་ཐུགས་ཀྱི་དགོངས་གཞི་བཞིན་སློབ་གྲྭའི་ནང་གི་དགེ་ལས་སློབ་ཕྲུག་རྣམས་ནས་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་ཀྱི་བསླབ་གསོའི་སྲིད་བྱུས་ལ་གལ་ཆེར་ངོས་འཛིན་གྱིས། དེའི་ཐད་སློབ་སྦྱོང་དང་ཉམས་ལེན་དགོས་སྐོར་གསུངས་སོང་། མཛད་སྒོའི་ཐོག་ནཱ་ལེནྡྲའི་རིག་གནས་མཐོ་སློབ་ཁང་གི་ལག་ཁྱེར་སློབ་ཐོན་དང་ཉེ་བའི་གཙུག་ལག་རབ་འབྱམས་པའི་ཕྱག་འཁྱེར་ཕུལ་བཞེས་དང་། བོད་ཁང་ནས་ཉེ་ཆར་པར་སྐྲུན་གནང་བའི་ཕྱག་དེབ་དབུ་འབྱེད་དང་། དེ་བཞིན་བོད་ཀྱི་རྩོམ་ཡིག་འགྲན་བསྡུར་ཨང་དང་པོ་ལ་གཟེངས་རྟགས། བོད་ཁང་གི་ཐོན་མི་སམ་བྷོ་ཊའི་སློབ་ཡོན་ཐོབ་པའི་མཁས་དབང་གསུམ་གྱི་དཔེ་དེབ་གྲུབ་ཟིན་པ་རྣམས་གསལ་བསྒྲགས་ཡང་གནང་སོང་། རྩ་བའི་ཐེངས་འདིའི་མཛད་སྒོ་དེའི་ཐོག་སྐུ་མགྲོན་སུ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ནས་ཡིན་པ་སྐུ་ཞབས་ཨ་བྷི་ཇིད་ཧལ་དར་ལགས་དང་། ལྡི་ལི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་སྐུ་ཞབས་ཨ་མར་ཇི་ཝ་ལོ་ཆན་ལགས་བཅས་ནས་ཀྱང་ཆེད་ཕེབས་གནང་ཡོད་ཅིང་། ཀུན་ཕན་བཟང་སྤྱོད་ཅེས་པའི་བརྗོད་གཞིའི་ཐོག་སློབ་དཔོན་ཆེན་མོ་ཀ་བེ་རི་ཀི་ལགས་ཀྱིས་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་དང་དབུ་མའི་ལམ་གྱི་སྒྲོམ་གཞི་གཞིར་བཟུང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དང་འཚེ་མེད་ཞི་བ་གཉིས་ཀྱི་སྐོར་དང་། ཌོག་ཊར་ནི་ཝེ་དི་ཏ་ཆ་ལིལ་ལགས་ཀྱིས་སེམས་ཀྱི་འཕྲོད་བསྟེན་སྐོར་ངོ་སྤྲོད་གནང་བ་དང་འབྲེལ། ཨར་ཅེས་པའི་ཚོགས་པས་སེམས་ཀྱི་རྣམ་གཞག་སྐོར་གྱི་རྒྱ་གར་གྱི་སྲོལ་རྒྱུན་གྱི་ལམ་སྟོན་བྱས་པའི་ཐོག་ནས་སྒྱུ་རྩལ་གྱི་ལམ་ནས་སེམས་ཁམས་བཅོས་ཐབས་གང་ཞིག་ཡིན་པ་ངོ་སྤྲོད་དང་། ཌོག་ཊར་ནིལ་ཙ་དབང་མོ་ལགས་ཀྱིས་གཏོང་ལེན་དགེ་རྩ་ཚོགས་པ་དང་ཚོགས་པ་དེ་བཞིན་ཐོག་མར་གསར་འཛུགས་གནང་མཁན་རྒན་འཇམ་དབྱངས་ལགས་ཀྱི་སྐོར་ལ་འགྲེལ་བརྗོད་གནང་བྱུང་བ་དང་། ཌོག་ཊར་བྷར་ཏི་པུ་རི་ལགས་ཀྱིས་ཁོར་ཡུག་དང་བཟང་སྤྱོད་སོགས་ཆེད་མཁས་པ་རྣམས་ནས་རང་རང་སོ་སོའི་བརྗོད་གཞིའི་ཐོག་ལ་གསུང་བཤད་དང་བགྲོ་གླེང་ལྷུན་པོ་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། འཇམ་དབྱངས་བསྟན་འཛིན་ལགས་ཀྱིས་མོན་རྟ་དབང་ནས་རྒྱལ་ས་ལྡི་ལི་བར་བོད་དོན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་མཇུག་སྒྲིལ་བའི་སྐོར་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གཤམ་ལ་གསན་གནང་གི་རེད། དེ་སྔོན་འཇམ་དབྱངས་བསྟན་འཛིན་ལགས་ཀྱིས་སྤྱི་ཟླ་9་པའི་ཚེས་27་ནས་དབུ་འཛུགས་གནང་སྟེ། མོན་རྟ་དབང་ནས་རྒྱལ་ས་ལྡི་ལི་བར་བོད་དོན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཀི་ལོ་མི་ཊར་4000་ལྷག་ཙམ་དེ་ད་རིང་སྤྱི་ཟླ་12་པའི་ཚེས་10་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་འབྱོར་ཡོད་པ་དང་། བོད་དོན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེའི་དམིགས་སུ་རྒྱ་ནག་གཞུང་གི་འོག་ཏུ་ཡོད་པའི་བོད་དེ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་མི་རིགས་ལ་ཕྱིར་སྤྲོད་དགོས་པ་དང་། བོད་ནང་ད་ཆ་མི་རིགས་རྩ་མེད་བཟོ་རྒྱུའི་རིམ་པ་སྤེལ་བཞིན་པ་རྣམས་བཀག་སྡོམ་དང་། རྒྱ་གར་གཞུང་མང་གཉིས་ལ་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་དགོས་པའི་འབོད་སྐུལ་ཞུ་ཆེད་དུ་ལས་འགུལ་དེ་ལྟར་སྤེལ་བ་ཞིག་ཡིན་ཞེས་འཇམ་དབྱངས་བསྟན་འཛིན་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ང་རང་ཚོ་གི་རིག་གཞུང་དང་ང་རང་ཚོ་གི་ཤེས་རིག་དེ་ཚོ་གང་ག་ལོག་གི་དགྲ་བོ་རྒྱ་དམར་གྱིས་རྩ་མེད་བཟོ་ཡས་ཀྱི་འབད་བརྩོན་ཤུགས་ཆེན་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ལ་ཡང་ང་རང་ཚོ་གི་ངོ་རྒོལ་གྱི་འཐབ་རྩོད་དེ་ཡག་པོ་བྱས་ནས་མ་བྱས་པ་ཡིན་ན། ནན་ཏན་གྱི་ཐོག་ནས་མ་བྱས་པ་ཡིན་ན། དངོས་གནས་དྲང་གནས་ཀྱི་ མཐའ་མའི་ཐབས་ཇུས་འདི་ང་རང་ཚོ་མི་འབོར་ཉུང་ཉུང་རེད། ཨ་ནི་དགྲ་བོ་རྒྱ་དམར་གྱིས་བྱེད་ཡས་དེ་ང་ཚོའི་གི་མི་རྩ་ཁོ་རང་རྐང་གཏོང་ཡས་ཀྱི་འཆར་གཞི་དེ་སྒྲིག་གི་ཡོད་རེད་བ་ལ། འོ་དེ་ཚོ་ལ་ཡང་ང་ཚོའི་གི་མཐའ་གཅིག་ཏུ་དངོས་གནས་ངོ་རྒོལ་རྒྱག་དགོས་གལ་ཆེན་པོ་རེད་ཤག་བསམ་གྱི་འདུག། ཡང་ཁོང་གིས་ལམ་བར་དུ་དཀའ་ངལ་མང་དག་ཞིག་འཕྲད་འདུག་པས། དེའི་ནང་རྐང་འཁོར་དེ་ཆ་རྐྱེན་ཤོར་བའི་དཀའ་ངལ་འཕྲད་པའི་སྐབས་སུ། རྒྱ་གར་གྱི་ཀཱན་པུར་རའི་ཊར་ཞེས་པའི་ཚོགས་པ་གཅིག་གིས་རོགས་རམ་ལེགས་པོ་གནང་བྱུང་བའི་སྐོར་འགྲེལ་བརྗོད་གནང་བྱུང་། དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་པའི་རོགས་པ་ཡག་པོ་གནང་སོང་། འོ་འདི་ལ་ཡང་དངོས་གནས་དྲང་གནས་ཀྱི་ང་རང་གི་ཡིད་ནས་བརྗེད་མེད་འདྲ་བོ་ཅིག་ཆགས་ས་རེད། ག་རེ་ཟེར་བ་ཡིན་ན། རྐང་ག་རི་འདི་བཟོ་དགོས་དེ་འདྲས་ཅིག་བཟོ་དགོས་བྱུང་སོང་ན། སར་བིས་འདྲ་བོ་ཅིག་སྤྲད་དགོས་བྱུང་སོང་ན། ག་རེ་ཡིན་ཟེར་ན་2000་3000་འདུག་འགྲོ་སོང་འགྲོ་གི་འདུག། ཨ་ནི་འདིའི་ནང་ལོགས་ལ་ཡང་འཕྲུལ་ཆས་བླུག་ཡ་ལ་སོགས་པ་ལ། བེ་རིང་བླུག་ཡ་ལ་སོགས་པ་ལ། འོ་དེ་འདྲས་ཁོ་རང་ཚོ་གིས་བྱས། དངོས་གནས་5000་6000་7000་དེ་འདྲས་ཅིག་གིས་ཨ་ནི་ང་ལ་ཡང་རོགས་པ་གནང་སོང་ཟེར། འོ་དེ་ཞུ་ཡ་ཡིན། ཐེངས་འདིར་འཇམ་དབྱངས་བསྟན་འཛིན་ལགས་ཀྱིས་བོད་དོན་རྐང་འཁོར་གྱི་ལས་འགུལ་གྲུབ་མཚམས། ཁོང་གིས་བོད་མི་རྣམས་འཆམ་མཐུན་དང་བོད་ནང་གི་གནས་ཚུལ་དེ་དག་དོ་སྣང་གང་མང་བྱེད་རྒྱུ་དང་། རྒྱ་ནག་གཞུང་ལ་ངོ་རྒོལ་མུ་མཐུད་བྱེད་དགོས་པའི་སྐུལ་འདེད་བཏང་སོང་། རྩ་བའི་འཇམ་དབྱངས་བསྟན་འཛིན་ལགས་ནས་བོད་དོན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་པ་དང་། དེ་སྔོན་བཞུགས་སྒར་ནས་གནས་མཆོག་རྡོ་རྗེ་གདན་བར་ཀི་ལོ་མི་ཊར་3000་དང་། ལྷོ་ཕྱོགས་སྦེལ་ཀོབ་ནས་ལྡེ་ར་ལྡུན་བར་ཀི་ལོ་མི་ཊར་3000། བདེ་སྐྱིད་གླིང་ནས་རྒྱལ་ས་ལྡི་ལི་བར་ཀི་ལོ་མི་ཊར་250་དང་། ལ་དྭགས་ནས་བཞུགས་སྒར་བར་ཀི་ལོ་མི་ཊར་800་བཅས་ཁྱོན་བོད་དོན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་བཞི་སྤེལ་གནང་ཡོད་པ་དང་། མ་འོངས་པར་ལོ་65་སྐབས་སུ་རྐང་འཁོར་སྐོར་སྐྱོད་མཐའ་མ་དེ་ལྷོ་ཕྱོགས་སེ་ར་འབྲས་སྤུངས་དགའ་ལྡན་གསུམ་ནས་བཞུགས་སྒར་བར་དུ་སྤེལ་རྒྱུ་ཡིན་པ་གསུངས་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་གསར་འགྱུར་དཔྱད་གཏམ་ལེ་ཚན་ནང་། བོད་དང་ཤིན་ཅང་ནང་དུ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་མཁན་གྱི་རྒྱ་ནག་དཔོན་རིགས་འགས་ལ་ཁ་ན་ཌའི་གཞུང་གིས་དཔལ་འབྱོར་ཉེས་ཆད་གཏོང་གི་ཡིན་ལུགས་གསུངས་པའི་གནད་དོན་དང་འབྲེལ་བའི་ཐད་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་འགན་འཛིན་བུ་ཆུང་ཚེ་རིང་ལགས་སུ་དགོངས་ཚུལ་བཀའ་འདྲི་ཞུས་ཏེ་ཕྱོགས་སྒྲིག་ཞུས་པ་ཞིག་རིག་འཛིན་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་12་པའི་ཚེས་10་སྟེ་འགྲོ་བ་མིའི་ཐོབ་ཐང་ཉིན་མོར་ཁ་ན་ཌའི་ཕྱི་སྲིད་བློན་ཆེན་མེ་ལི་ནི་ཇོ་ལི་མཆོག་གིས་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། བོད་དང་ཤིན་ཅང་རྒྱ་ནག་བཅས་པའི་མངའ་ཁུལ་ནང་དེ་སྔ་འགོ་ཁྲིད་བྱེད་མྱོང་མཁན་གྱིས་གཙོས་རྒྱ་ནག་གི་དཔོན་རིགས་བརྒྱད་ཙམ་ལ་དཔལ་འབྱོར་གྱི་ཉེས་ཆད་བཀལ་རྒྱུ་ཡིན་ལུགས་གསུངས་འདུག་ལ། དེའི་ནང་། རྒྱ་ནག་གཞུང་ནས་ཤིན་ཅང་མངའ་ཁུལ་དུ་ཕྱི་ལོ་2017་ནས་བཟུང་མི་གྲངས་ས་ཡ་གཅིག་ཙམ་གང་བྱུང་འཛིན་བཟུང་དོ་དམ་བྱས་པས་མ་ཟད། ཁོང་ཚོར་བསམ་ཡུལ་ལས་འདས་པའི་ལུས་སེམས་གཉིས་ཀར་སྡུག་སྦྱོང་མནར་གཅོད་བཏང་དང་གཏོང་བཞིན་ཡོད་པའི་སྙན་ཐོའི་ནང་གསལ་ཡོད་པ་ནི་ཧ་ཅང་ཛ་དྲག་གི་གནས་སྟངས་ཤིག་རེད་ལ། ང་ཚོས་རྒྱ་ནག་གཞུང་ལ་འདི་ལྟ་བུའི་དྲག་གནོན་འཕྲལ་དུ་མཚམས་འཇོག་དགོས་པ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལ་བརྩི་སྲུང་ཞུ་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་བཀོད་འདུག། གོང་དུ་ཞུས་པའི་དཔོན་རིགས་བརྒྱད་ཀྱི་མིང་གཞུང་བཏོན་པའི་ཁོངས་སུ། དེ་སྔ་ཤིན་ཅང་མངའ་ཁུལ་དུ་སྤྱི་ཁྱབ་བྱེད་མྱོང་མཁན་ཆེན་ཆང་གོ་དང་། བོད་ནང་གུང་ཁྲན་ཚོགས་པའི་སྤྱི་ཁྱབ་ཟུར་པ་ཝུ་དབྱིང་ཇེ་གཉིས་ཀྱང་འཁོད་ཡོད་པ་རེད། ད་རེས་ཁ་ན་ཌའི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་གི་དཔོན་རིགས་ཁག་ཅིག་ལ་དཔལ་འབྱོར་གྱི་ཉེས་ཆད་བཀལ་བའི་ནང་། ཁོང་ཚོས་ཁ་ན་ཌའི་ནང་ཡོད་པའི་དངུལ་དངོས་ཐོག་སྟངས་འཛིན་དང་ཁང་པའི་རིགས་ཉོ་ཚོང་བྱེད་མི་ཆོག་པའི་དམ་དྲག་གནང་རྒྱུ་ཡིན་འདུག། ཁ་ན་ཌའི་གཞུང་ནས་རྒྱ་ནག་གི་དཔོན་རིགས་དེ་དག་ལ་དཔལ་འབྱོར་གྱི་ཉེས་ཆད་བཀལ་བའི་གནད་དོན་དེའི་ཐད། འདི་ག་རྒྱལ་སའི་མངའ་ཁུལ་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་སུ་དགོངས་ཚུལ་བཀའ་འདྲི་ཞུས་པའི་སྐབས་ཁོང་གིས། ཁ་ན་ཌ་སྲིད་གཞུང་ནས་ཟླ་བ་12་པའི་ཚེས་10་ནས་བྱས་རྗེས་རྒྱ་ནག་གི་ཅིག་དཔོན་རིགས་ད་ལྟ་ཡོད་པ་དང་ཅིག་དེ་སྔ་གནང་མྱོང་མཁན་གྱི་དཔོན་རིགས་ཁག་བརྒྱད་ལ་ཚོང་འབྲེལ་གྱི་གནད་དོན་ཐོག་ནས་ཅིག་བཀག་སྡོམ་བྱས་པའི་ནང་དོན་ནང་ནས་བཞི་ལ་ཐད་ཀར་བོད་ཀྱི་སྲིད་བྱུས་དང་འབྲེལ་བ་ཡོད་པའི་ཆགས་ཡོད་རེད། ད་འདི་གིས་ཁོང་རྣམ་པ་ཚོ་དང་དེ་བཞིན་རྒྱ་ནག་དཔོན་རིགས་ཡོངས་ལ་ཅིག་ཁ་ན་ཌ་གཞུང་ངོས་ཕྱོགས་ནས་ཁོང་རྣམ་པ་ཚོས་ཀྱི་བོད་ཀྱི་སྲིད་བྱུས་ཐོག་ལ་ངོས་ལེན་བྱེད་ཀྱི་མེད་པ་དང་བོད་ཀྱི་སྲིད་བྱུས་དེར་འགྱུར་བ་གཏང་དགོས་ཀྱི་ཡོད་པའི་སྔོན་བརྡ་ལྟ་བུ་ཅིག་ཆགས་བསྡད་པ་རེད། འདིའི་ཐོག་ལ་ད་ཁ་ན་ཌ་ཙམ་རེད། དེ་སྔ་ཨ་མི་རི་ཀ་ནང་ཡང་དེང་སང་ཡུ་རོབ་ནང་ཡང་འདི་འདྲའི་ཐོག་ལ་ཐུགས་སྣང་གནང་བྱས། གང་ལྟར་རྒྱ་ནག་གཞུང་ནས་དགོངས་པ་བཞེས་དགོས་ཡ་ག་རེ་ཞིག་ཇི་སྲིད་བོད་ཀྱི་གནད་དོན་ཐོག་ལ་སྲིད་བྱུས་འདི་ལ་བཟང་ཕྱོགས་སུ་མ་འགྲོ་བར་དུ་འཛམ་བུ་གླིང་རྒྱལ་ཁབ་ཁག་ནས་ཅིག་ཐུགས་སྣང་མུ་མཐུད་གནང་བྱས་གང་ལྟར་འབྲེལ་བ་གནང་ཡ་གི་འདུན་པ་ཡོད་པ་དེ་ད་ལྟའི་འདི་གིས་སྟོན་པ་རེད། ད་གནས་ཚུལ་འདིའི་ཐོག་ལ་ཞིབ་ཕྲ་བ་ག་རེ་ཡོང་པ་ཡིན་པ་ན་གཞི་ནས་ཧ་གོ་གི་རེད། ད་ལྟ་འདུག་སེ་བལྟས་དུས་རྒྱ་ནག་དབུས་གཞུང་གི་ཅིག་འཐབ་ཕྱོགས་གཅིག་གྱུར་གྱི་འགན་འཛིན་ལས་བྱེད་གྲངས་ལ་ཡོད་པ་ཅིག་ད་ག་ནང་བཞིན་བོད་རང་སྐྱོང་ལྗོངས་ནང་ལ་ཕྱག་ལས་གནང་མྱོང་མཁན་གང་ཟག་གསུམ་བཞི་ཁོང་ཚོ་འདི་ཚོ་ཡོད་པ་ཚང་མ་ལ་ད་དོ་སྣང་གི་ཅིག་དམིགས་བསལ་སླེབས་འདུག་སླེབས་བསྡད་པ་དེ་གིས་ཁོང་རྣམ་པ་ཚོ་གི་སྲིད་བྱུས་ཐོག་ལ་ཅིག་འགྱུར་བ་གཏང་དགོས་ཀྱི་ཡོད་པའི་ད་སྔོན་བརྡ་ཅིག་ཆགས་བསྡད་པ་གསུངས་ཀྱི་འདུག། འོན་ཀྱང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས་གསར་འགོད་ལྷན་ཚོགས་ཐོག་ཁ་ས། 加拿大沒有任何資格充當教師爺，對別國人權狀況指手畫腳，沒有任何權利以人權裁判官自居。 རྒྱ་ནག་ཕྱོགས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ལ་སྐྱོན་བརྗོད་ནན་པོ་བྱ་རྒྱུ་ཡིན། རྒྱ་ནག་གཞུང་གིས་མི་དམངས་གཙོ་བོར་བཟུང་བའི་ཐོག་ནས་བསམ་བློ་ཡར་རྒྱས་གཏོང་རྒྱུ་དང་འགྲོ་བ་མིའི་ཐོབ་ཐང་ལ་མཐོང་ཆེན་དང་འགན་ལེན་ཐུབ་པ་བྱ་རྒྱུ་གལ་ཆེན་པོར་བརྩིས་ཏེ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་བྱ་གཞག་ལ་གྲུབ་འབྲས་རླབས་ཆེན་ཐོབ་རྒྱུར་སྐུལ་འདེད་དང་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་གི་བྱ་གཞག་ལ་ཆེད་དུ་ལེགས་སྐྱེས་རླབས་ཆེན་ཕུལ་གྱི་ཡོད་པས། ཕྱོགས་གཞན་གྱི་ལྟ་ཚུལ་མེད་པའི་མི་རྣམས་ཀྱིས། ཁས་མི་ལེན་ཀ་མེད་ཀྱི་བདེན་པའི་གནས་ཚུལ་ཞིག་རེད། ཁེ་ན་ཌ་རང་ཉིད་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་ལ་བྱས་ཉེས་མང་པོ་དང་གནད་དོན་མང་པོ་ཡོད་རེད། དུས་ད་ལྟའང་ཁེ་ན་ཌའི་ས་གནས་རང་གི་གདོད་མའི་མི་རིགས་ལ་མཐོང་ཆུང་དང་དྲང་བདེན་མིན་པའི་བྱེད་སྟངས་ཤིག་འཛིན་གྱི་ཡོད་རེད། གནས་སྟངས་འདིར་ལེགས་བཅོས་མེད་པར་དེ་ལས་ལྡོག་སྟེ་རྒྱལ་ཁབ་གཞན་ལ་དམའ་འབེབས་དང་ནག་བསུབ་བཏང་བ། ཡང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རྫུན་མ་ཁྱབ་གདལ་བཏང་བ་འདི་ནི་རྐུན་མས་རྐུན་མ་བཟུང་སོང་ཟེར་བའི་དཔེ་བཞིན་མི་ཚོས་འཕྱ་སྨོད་བྱེད་རྒྱུ་རེད་ལ། བདེན་པའི་ཁྲོད་དུ་ཁེ་ན་ཌའི་ཕྱོགས་ཀྱི་ཚད་འཛིན་གཉིས་ལྡན་དང་གཡོ་སྒྱུའི་གདོང་རིས་འདི་ཕྱིར་མངོན་རྒྱུ་རེད་ཅེས་བཤད་ནས། ཁེ་ན་ཌས་དགེ་རྒན་ལྟ་བུ་བྱེད་པའི་དབང་ཆ་མེད་ལ། རྒྱལ་ཁབ་གཞན་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སྐྱོན་བརྗོད་བྱས་ནས་གང་བྱུང་ཁྲིམས་མཐུན་མིན་པའི་ཁྲིམས་སྡོམ་བཀག་སྡོམ་བྱེད་དབང་མེད་ཅེས། གང་ལྟར་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཁྲིམས་འགལ་གྱིས་བཀག་སྡོམ་བྱས་པ་འདི་ལམ་སེང་ཕྱིར་འཐེན་བྱེད་དགོས་པ་དང་། རྒྱ་ནག་གི་ངོས་ནས་ཀྱང་དགོས་ངེས་ཀྱི་བྱེད་ཐབས་ལག་བསྟར་བྱ་རྒྱུ་དང་། རྒྱལ་ཁབ་ཀྱི་བདག་དབང་དང་བདེ་འཇགས་འཕེལ་རྒྱས་ཀྱི་ཁེ་ཕན་ལ་སྲུང་སྐྱོབ་ནན་པོ་བྱ་རྒྱུ་ཡིན་ཞེས་གོང་ཞུས་གསར་འགོད་ལྷན་ཚོགས་ཐོག་མགྲིན་ཚབ་མས་བཤད་ནས། ཁེ་ན་ཌར་ཚུར་ཁ་རྡུང་བཏང་ཡོད་པ་རེད། སྤྱིར་བཏང་འདས་པའི་དུས་ཡུན་གང་འཚམ་ཞིག་ནས་བཟུང་ཁེ་ན་ཌ་དང་རྒྱ་ནག་གཉིས་བར་འབྲེལ་བ་ཇེ་སྡུག་ཏུ་ཕྱིན་པའི་གནས་སྟངས་ཤིག་གྱུར་ཡོད་རེད། ད་ལྟ་གོང་དུ་གསན་པའི་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་སྐད་སྒྲ་འདི་རྒྱ་ནག་གི་CCTV་ཞེས་པའི་བརྙན་འཕྲིན་ནས་ཟུར་འདོན་ཞུས་པ་ཞིག་ཡིན། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། ཐེངས་འདིའི་བཅར་འདྲིའི་ལེ་ཚན་ནང་བོད་ཀྱི་གནའ་རབས་ལོ་རྒྱུས་ལས་བོད་གངས་ཅན་ལྗོངས་འདི་ཆགས་ཚུལ་ནི་ལོ་ངོ་སྟོང་ཕྲག་མང་པོའི་སྔོན་དུ་རིམ་བཞིན་རྒྱ་མཚོ་སྐམ་སར་གྱུར་ཏེ་བོད་ཡུལ་ཆགས་པ་དང་བོད་མི་རིགས་ནི་སྤྲེའུ་རིགས་ནས་མིར་གྱུར་བ་སོགས་རྒྱ་གར་དང་རྒྱ་ནག་སོགས་ཀྱི་མི་རིགས་ཆགས་ཚུལ་གྱི་ལོ་རྒྱུས་དང་ཕལ་ཆེར་མཚུངས་པ་ལོ་ངོ་5000་ལྷག་གི་སྔོན་ནས་བྱུང་བའི་སྐོར་གཡུ་སྒྲོན་ལགས་ཀྱིས་སྙན་སྒྲོན་ཞུས་པ་ཞིག་བསྐྱར་དུ་གསན་གནང་གི་རེད། བོད་ཀྱི་བསྐལ་པ་ཡ་ཐོག་གི་ལོ་རྒྱུས་ནི་ཐོག་མར་བོད་ཀྱི་ས་ཁམས་ཆགས་ཚུལ་དང་འགྲོ་བ་མིའི་བྱུང་ཚུལ་ནས་འགོ་བཙུགས་དགོས་པ་ཡིན་ཞིང་། ལོ་ངོ་དུང་ཕྱུར་མང་པོའི་གོང་ལ་བོད་ཡུལ་འདི་ཐོག་མར་རྒྱ་མཚོ་ཆེན་པོ་ཞིག་ཡིན་པ། རྗེས་སུ་རིམ་བཞིན་མཚོ་བྲི་ནས་སྐམ་ས་བྱུང་ཚུལ་གསུངས་ཡོད་པ་གནའ་བོའི་ཡིག་ཚང་རྙིང་པ་རྣམས་སུ་དེ་དང་འཁོད་ཡོད་པའི་སྐོར་ལ་བོད་ནས་མཁས་དབང་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་དྲ་ཐོག་ཏུ་གསུངས་འདུག། བསྐལ་པ་ཡ་ཐོག་གི་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཟེར་ཡ་དེ་བཤད་ཡོང་དུས་ང་ཚོ་གནའ་སྔ་མོ་བོད་ཟེར་ཡ་དེ་ཨ་ནི་ཧ་ཅང་གི་ད་རིག་གནས་ད་སྔ་མོ་ཅན་ཅིག་ཡིན་ས་རེད། དེ་བྱེད་དུས་ད་འཛམ་བུ་གླིང་ཚང་མ་བསྐལ་པ་ཡ་ཐོག་གི་ལོ་རྒྱུས་བཤད་སྟངས་འདྲ་པོ་རེད། དང་པོ་ས་འདི་ག་འདྲ་ཅིག་ཆགས་འོང་ཟེར་རེད། དེ་ནས་མྱི་དེ་ག་འདྲ་ཅིག་བྱུང་ཟེར་རེད། དེ་བཤད་བསྡད་དུས་ད་ད་ལྟ་ཧ་ལམ་ས་ཡི་གོ་ལ་དེ་ཆགས་ནས་ལོ་དུང་ཕྱུར་44་45་རེད་ཟེར་བཤད་ཀྱི་ཡོད་རེད། ཨ་ནི་འགྲོ་བ་མིའི་རིགས་བྱུང་ནས་ལོ་ས་ཡ་བཞི་ལྔ་དེ་འདྲ་བྱུང་ཡོད་ས་རེད་ཟེར། ད་དེ་ཡས་མས་ཀྱི་ཅ་ལག་རྙེད་བསྡད་ཀྱི་ཡོད་རེད། དེ་ནི་ང་ཚོས་ག་འདྲ་ལབ་ཡི་རེད་ཟེར་དུས་དང་པོ་བོད་ཟེར་ཡ་དེ་དེ་ནི་རྒྱ་མཚོ་རེད་ཟེར། ལྷ་ས་མ་ཆགས། ལྷ་ས་ཆགས། ལྷ་ས་རྒྱ་མཚོའི་སྟེང་ལ་ཆགས་ཟེར་གི་འདུག་དེ་ནི་ལོ་དུང་ཕྱུར་མང་པོ་གི་གོང་ལ་ལྷ་ས་དེ་རྒྱ་མཚོ་ཡིན་ས་རེད། དེ་ནི་ད་ག་ལེ་ག་ལེ་ཨ་ནི་རྒྱ་མཚོ་ཁ་གི་ས་དེ་ཚོ་ཕར་ལྡིང་ཚུར་ལྡིང་ཡོང་དུས་དེ་ནི་ཆུ་ས་གི་ནང་ལ་མར་སིམ་ལ་ས་འོག་ལ་མར་སིམ། དེ་ནི་བོད་དེ་ཆགས་ཟེར་རེད་ཟེར་ང་ཚོས་དཔེ་ཆ་རྙིང་པ་ནང་ལབ་ཡོད། བོད་ཀྱི་འགྲོ་བ་མིའི་རིགས་ནི་ཤ་དང་རྩི་ཤིང་ལོངས་སུ་སྤྱོད་མཁན་གྱི་སྤྲ་དང་སྤྲེའུ་ལས་བྱུང་སྟེ་རིམ་བཞིན་འཚོ་བ་འཚོལ་སྟངས་འགོ་བཙུགས་ཏེ། འབྲུ་སྣ་དང་རྩི་ཤིང་སོགས་འདེབས་འཛུགས་ཀྱི་ལས་ལ་ཞུགས་ཏེ་ལུས་ཀྱི་སྤུ་དང་རྔ་མ་རྣམས་རིམ་བཞིན་ཆད་ནས་མི་ཆགས་ཡོད་པ་རེད། བོད་ཀྱི་མི་རིགས་དེ་ག་འདྲ་བྱུང་ཟེར་རེད་ཟེར་དུས་དེ་ནི་སྤྲེའུ་དང་བྲག་སྲིན་མོ་ཟེར་ཡ། ད་རྗེས་མ་ནང་པ་གི་ཡག་བཞག་དགོས་དུས་སྤྱན་རས་གཟིགས་ཀྱི་སྤྲུལ་པ་སྤྲེའུ་གཅིག་དང་རྗེ་བཙུན་སྒྲོལ་མ་གི་སྤྲུལ་པ་བྲག་སྲིན་མོ་གཅིག་གཉིས་འདུག་ལ། དེ་གཉིས་ཀྱིས་ཨ་ནི་སྤྲ་མི་སྤྲེལ་མི་དེ་འདྲ་གི་སྤུ་གུ་500་ཐམ་པ་སྐྱེས། 500་ཐམ་པ་སྐྱེས་འོང་དུས་དེ་ནི་དེའི་རྗེས་པ་ལ་ང་ཚོ་བོད་རིགས་འཕེལ་ཟེར་རེད་ཟེར། ད་ང་རང་ཚོ་ཡོངས་གྲགས་བཤད་སྟངས་འདྲ་པོ་དེ་དེ་རེད། དེ་ནས་དེ་བཤད་ཡོང་དུས་ད་དེ་ལ་སྔ་མ་ཡིན་ན་སྤྲ་དང་སྤྲེའུ་ཟེར་ཡ་དེ་དངོས་གནས་བྱས་ན་རྔ་མ་ཡོད་བསྡད་མཁན་འདྲ་པོ། ཤ་བ་ཟ་མཁན་འདྲ་པོ། རྩྭ་བ་ཟ་མཁན་འདྲ་པོ། ཤིང་བ་ཟ་མཁན་འདྲ་པོ་དེ་འདྲ་སྐྱེས་ཡོད་ས་རེད། དེ་ནས་ད་འདྲེ་གོ་ཏོ་ཕུ་བ་ཏོ་དེ་ནས་ཅི་ཙམ་འདི་ཙམ་ཡོད་ད་ང་ལ་ཟ་མ་ཁྱོད་གོ་ཟེར་ལབ་པ་བྱུང་། དེ་ནས་ཁོ་ཚོ་ཨ་ནི་རི་རབ་ཀྱི་གསེང་ནས་འབྲུ་སྲན་སྣ་ལྔ་གི་ས་བོན་ལོང་ལ་སྤྲད་ཡོང་དུས། འོ་ད་ཡར་ཀླུང་གི་རྩེ་ཐང་དགོན་པར་ཟེར་ས་དེ་ནང་ལ་ས་ཞིང་བཏབ་ལས་ཡར་ལོང་ལས་ཀ་ལས་ཡོང་དུས། ཨ་ནི་སྤྲེའུ་དེ་ཚོ་རྔ་མ་འོང་ཆད་སྤུ་མེད་པ་ཆགས། ཀླད་པ་ཡང་རྒྱས་ལ་ད་ག་ལེ་ག་ལེ་མི་ཆགས་ཡོང་གི་རེད། འགྲོ་བ་མི་ཆགས་པའི་རྗེས་ལ་རིམ་བཞིན་ཕན་ཚུན་གཅིག་གིས་གཅིག་ལ་གནོད་པ་བྱེད་པའི་བསམ་བློ་ཡོད་མཁན་དུ་གྱུར་ནས། མིས་སེམས་ཅན་བསད་ནས་བཟས་པ་ནི་བོད་ཀྱི་འབྲོག་ལས་འགོ་བཙུགས་པར་ངོས་འཛིན་གནང་གི་འདུག། དེ་མི་ཆགས་ཙང་དུ་ད་ག་ལེ་བྱེད་དུས་དང་ལེ། ཨ་ནི་ཁོ་ཚོ་གི་དང་པོ་ལ་བཤད་ན་སེམས་ཅན་ཕན་འདྲ་མཉམ་བྱེད་ལ་དུད་འགྲོ་དང་མི་དང་ཚང་མ་དེ་ཨ་ནི་གཅིག་གིས་གཅིག་ལ་གནོད་པ་མེད་ལེ་བྱེད། རང་རང་སོ་སོ་གི་ཞིང་ཐང་འདྲ་བོ་ཟ། རྩྭ་འབྲས་འདྲ་བོ་ཟ། ལོ་ཏོག་འདྲ་བོ་ཟ་ལ་འགྲོ་བསྡད་ཀྱི་ཡོད་རེད་ཟེར། དེ་ནས་ག་ལེ་བྱེད་དུས་གཅིག་གིས་གཅིག་ལ་གནོད་པ་བྱེད་དེ་བྱས་ནས་གཅན་གཟན་གྱི་རི་དྭགས་ཟ། མི་གི་གཅན་གཟན་དང་རི་དྭགས་ཟ་ལ་ཟ། དེ་ནས་སེམས་ཅན་བཟུང་ལ་བགོ་བཤའ་བྱེད་ཡོང་དུས་ད་ང་ཚོ་འབྲོག་ལས་འགོ་བཙུགས་པ་རེད་ཟེར། འོ་ད་དེ་འདྲ་བཤད་ཡོད་རེད། ད་དེ་བཤད་སྟངས་དེ་ཨ་ནི་དངོས་གནས་བཤད་ན་དེང་སང་གི་ཚན་རིག་བཤད་སྟངས་དང་གཉིས་ཧ་ལམ་གཅིག་པ་ཆགས་ཡོང་གི་འདུག་བ། ཚན་རིག་པ་དེ་ཚོ་གི་བོད་དེ་དུམ་བུ་རྒྱ་མཚོ་རེད་ཤག། རྒྱ་མཚོ་ནས་ཡར་ཨ་ནི་ས་དེ་ཡར་འཕགས་ལ་ད་མཐོན་པོ་ཆགས་གི། ཧི་མ་ལ་ཡ་ད་རུང་ལ་ཇེ་མཐོ་ཇེ་མཐོ་ཇེ་མཐོ་ཞིག་བཤད་འགྲོ་སྲིད་གི་ཟེར་བསྡད་ཀྱི་ཡོད་རེད། སྐད་བསྡད་པ་དེ་ཨ་ནི་རྗེས་མ་དབྱིན་ཇི་གི་དར་ཝིན་ཟེར་མི་གི་ད་འདི་གི་སྲོག་ཆགས་ཞིབ་འཇུག་བྱེད་མཁན། ལོ་རྒྱུས་ཞིབ་འཇུག་བྱེད་མཁན་མཁས་པ་ཅིག་བྱས། ད་ལོ་བརྒྱ་ལྷག་ཙམ་ཅིག་རེད། ཁོ་གི་ཨ་ནི་དེབ་ཅིག་བྲིས་ཡོང་དུས་ད་མི་ཟེར་དེ་སྤྲ་ཟེར། ད་རྒྱ་ནག་ཡུལ་ཡང་ཟེར་གི་འདུག། ང་ཚོ་སྤྲ་ཡིན་ས་རེད། དེ་ལས་བྱུང་དགོས་ཟེར་ལ་དེའི་རིགས་པ་ཅིག་བཀོད་འདུག། ད་དེང་སང་ཡོངས་གྲགས་ལ་ཚང་མས་ཁས་ལེན་བསྡད་ཀྱི་ཡོད་རེད། ད་ཁས་མི་ལེན་མཁན་ཁ་ཤས་ཁ་ཤས་དུ་ཡོད་ཀྱི་རེད། འོ་དེ་ཆགས་དུས་དེ་ང་ཚོ་གི་བཤད་སྟངས་དང་ཉན་ནས་གཅིག་པ་གཅིག་རྐྱང་ཆགས་ཡོང་གི་འདུག་བ། ད་ང་ཚོ་ཡང་བོད་ཀྱི་བཤད་སྟངས་ཀྱི་འདི་ལོ་རུང་སྟོང་ཕྲག་ཁྲི་མང་པོ་ལས་དེ་འདྲ་ཅིག་ལ་འདུག་འདུག་དུས། དེ་ནས་ཁྱི་གཡག་ཚང་གི་ཁྱི་གཡག་ནང་གསོ་སྐྱོང་བྱེད། མོ་རིགས་ཐམས་ཅད་ཀྱི་སྤུ་གུ་ཚོ་གསོ་སྐྱོང་བྱེད། ཕོ་རིགས་ཐམས་ཅད་ཀྱི་ཟས་སྤྲོད་ཡ་འདྲ་པོ། དེ་ནས་བསྡད་ས་ཡང་ཅིག་ནགས་ཀྱི་ནང་འདྲ་པོ་འདུག། ཨ་ནི་ཆུ་བོ་འགྲམ་འདྲ་པོ་དེ་འདྲ་བསྡད། ཆར་འོང་དུས་ཤིང་གི་ལོ་མ་འདྲ་ལ་གྱོན། འོ་ལྟོགས་འོང་དུས་ཐང་ལ་ཡང་ཡག་མི་འགྲོ། ཐོང་དང་པོ་སྔ་མོ་སྔ་མོ་ལས་སེམས་ཅན་བསད་གི་ཡོད་ས་མ་རེད། རྗེས་མ་རི་དྭགས་བསད། སེམས་ཅན་བསད་ཟ། འོ་དེ་འདྲ་བྱས་ན་དེ་ནི་ཆགས་བསྡད་པ་རེད་ཟེར། ང་ཚོའི་ཡིག་ཆ་ནང་ལ་བཀོད་པ་དེ། ད་དེང་སང་ཚན་རིག་བཤད་དུས་བསྐལ་པ་ཡ་ཐོག་གི་ལོ་རྒྱུས་དེ་དང་གཅིག་པ་གཅིག་རྐྱང་ཞིག་བཤད་བསྡད་ཀྱི་ཡོད། འོ་བྱས་ཙང་ཨ་ནི་ང་ཚོའི་ལོ་རྒྱུས་དེ་ལྟ་ཡོད་དེ་ན་དེང་སང་ལོ་སྟོང་ཕྲག་ལྔ་རིག་ནང་འགྲོ་ཐུབ་ཀྱི་རེད། ཀྲུང་གོ་གི་ད་ལྟ་ལོ་རྒྱུས་བཤད་ཡོང་དུས་文明史ལོ་སྟོང་ཕྲག་ལྔ། ད་རིག་གནས་ཀྱི་ལོ་རྒྱུས་ལོ་སྟོང་ཕྲག་ལྔ་ཟེར་བཤད་ཀྱི་ཡོད་རེད། རྒྱ་གར་ལ་དེ་འདྲ་པོ་རེད། དེ་ནས་མི་རིགས་གཉིས་པ་སྐད་གྲགས་ཆེན་པོ་དེ་ཚོ་ཨེ་ཇིབ་ཊི་ཟེར་ཡ་འདྲ་པོ་དེ་ཚོ་རེད། དེ་ང་ཚོ་སྔོན་མ་ཡང་ལོ་རྒྱུས་བཤད་དུས་སྲོང་བཙན་སྒམ་པོ་དང་མ་བཤད་དེ་དང་། སྲོང་བཙན་སྒམ་པོ་བོད་ཀྱི་རྒྱལ་རབས་32པ་རེད་བ། 33པ། དེ་ཅི་དེ་དེང་སང་ཨོ་ཁྱེད་ཚོ་ལོ་སྟོང་ཕྲག་གཅིག་མ་གཏོགས་ཡོད་མ་རེད་ཟེར་ཚུར་ལབ་ཡོང་གི་འདུག་བ། འོ་ད་ངེད་ཀྱི་ལོ་རྒྱུས་འདི་འཆད་ཁྲིད་བྱེད་ཡིན་ཟེར་དུས། ཨ་ནི་པདྨ་རཱ་གའི་ལྡེ་མིག་ནང་དུ་བྱིས་པའི་དགའ་སྟོན་ནང་ལོ་སྟོང་ཕྲག་ལྔ་ནས་དྲུག་བར་ཟེར་བ་ཡོད། ལོ་སྟོང་ཕྲག་དྲུག་ཡིན་ན་ང་ཚོ་རྒྱ་རིགས་ལ་སྟོང་ཕྲག་གཅིག་ང་ཚོ་སྔ་འགྲོ་གི་འདུག། ཡིན་ན་དེ་ཁུངས་དང་ལུང་དགོས་ཀྱི་རེད་མ་གཏོགས། ཁུངས་ལུང་མེད་པའི་གཅིག་ང་དང་གྲོང་མི་ཡིན་ཟེར་བསྡད་ཟེར་གི་དེ་ཡང་ཁས་ལེན་གི་མ་རེད་པ། ལོ་རྒྱུས་ཟེར་ཡ་དེ་ལ་ཁོ་རིག་པ་ཅན་གྱི་ཡོད་རེད། ལོ་རྒྱུས་རིག་པ་ཟེར་དུས་དང་པོ་དེ་ཡིན་གཅིག་མིན་གཉིས་ངེས་དོན་རིང་ལུགས་དགོས་ཀྱི་ཡོད་རེད། གཉིས་པ་དེ་ལ་བདེན་དཔང་ག་རེ་དགོས་ཀྱི་ཡོད་ཟེར་དུས་ཡིག་ཆ་གི་བདེན་དཔང་དགོས་ཀྱི་ཡོད་རེད། ད་རུང་བདེན་དཔང་གལ་ཆེ་གི་གཅིག་དེ་དངོས་པོ་གི་ས་འོག་ན་ཅ་ལག་བསྟན་ཡོང་ཟེར་དངོས་པོ། ད་དེ་གསུམ་ཡོད་ན་ལོ་རྒྱུས་བརྩི་ཆོག་གི་རེད། དེ་གསུམ་མེད་ན་ཨ་ནི་སྒྲུང་རེད་མ་གཏོགས་ལས་ལོ་རྒྱུས་མ་རེད། དེ་ནས་འགྲོ་བ་མི་བྱུང་ནས་ལོ་ངོ་སྟོང་ཕྲག་མང་པོ་ཕྱིན་པའི་རྗེས། བུད་མེད་ཚོས་ཕྲུ་གུ་གསོ་སྐྱོང་དང་ཁྱོ་ག་ཚོས་ཟས་འཚོལ་བའི་ལས་བྱས་ཏེ། ཁྱིམ་ཚང་གཟིམ་སྟངས་དང་ལྟོ་གོས་འཚོལ་སྟངས་སོགས་འཕེལ་རྒྱས་ཕྱིན་ཡོད་པའི་ཁྲོད། སྤྱང་གྲུང་ལྡན་ལ་འཚོ་བ་འཚོལ་སྟངས་མཁས་པ་རྣམས་མི་དཔོན་དུ་འགྱུར་བའི་གྲལ་རིམ་དང་། དཔོན་གཡོག་གི་ལམ་ལུགས་བྱུང་བ་བཅས། མདོར་ན་བོད་མི་རིགས་བྱུང་བའི་ལོ་རྒྱུས་ནི་རྒྱ་གར་དང་རྒྱ་ནག་ལྟ་བུ་ལོ་ངོ་སྟོང་ཕྲག་ལྷག་ཕྱིན་ཡོད་པར་ངོས་འཛིན་གནང་གི་འདུག། ད་ཡང་ང་ཚོའི་ལོ་རྒྱུས་ནང་ག་འདྲ་ལབ་ཡོད་ཟེར་དུས། ད་དེ་འདྲ་ཅིག་ལོ་མང་པོ་འགྲོ་ཚར་དུས། དེ་ནས་དང་པོ་ཕ་གི་གཅིག་གཅིག་ལ་གནོད་པ་ཡོད་ལ་མ་རེད། ཞི་བདེ་མཉམ་གནས་ཀྱི་སྟེང་ལ་ལོ་འབུམ་ཕྲག་མང་པོ་དེ་འདྲ་ཅིག་བསྡད་ཟེར་རེད་ཟེར། དེ་ནས་རྗེས་མ་མྱི་ཚོ་རང་སྡེ་ཇེ་ཆེ་ཇེ་ཆེ་ཆགས། ཨ་ནི་ངས་དེ་རིང་རག་ཟེར་ཏེ་ང་རུ་གསོག། ཁོས་རག་ཟེར་ཁོ་རུ་གསོག་འོང་དུས་ད་བདག་པོ་རྒྱག་ཤེས་ཡོང་ལ་རེད། སྔོན་མ་ས་སྤྱི་མ་རེད། ཤིང་ཏོག་ཡིན་ན་སྤྱི་མ་རེད། ལོ་ཏོག་ཡིན་ན་སྤྱི་མ་རེད། ཅི་ཡིན་ན་སྤྱི་མ་མ་གཏོགས་ལས་ཨ་ནི་གཅིག་གཅིག་ལས་ངའི་གི་ལ་ཁོའི་གི་ལ་ཟེར་རྩོད་པ་མི་འདུག་བ། ད་རྗེས་མ་ག་ལེ་ག་ལེ་གཅིག་གི་སྲོག་གཅིག་ལ་ཡོད་གཅིག་ལ་མེད་འོང་དུས་དེ་ནི་གྲལ་རིམ་འདྲ་པོ་དེ་ཆགས་འདུག་བ། གྲལ་རིམ་ཆགས་འོང་དུས་ད་སྲོག་ཤེས་མི་མང་པོ་སྲོག་དགའ་ཟེར་དེ་ཚོ་གི་རྗེས་མ་དཀའ་ངལ་འདྲ་པོ་འཕྲད། ཁ་འདྲ་པོ་ཆགས། ཟ་རྒྱུ་འདྲ་པོ་མེད་འོང་དུས་དེ་ནི་མེད་མི་དེ་ཚོ་དེ་ན་ལྷུང་འོང་འདྲ་དེ་གཡོག་པོ་གིས་ དེ་ནི་དཔོན་པོ་དང་གཡོག་པོ་ཟེར་དེ་འདྲ་ཡོང་འདུག་ཨ། དཔོན་པོ་དང་གཡོག་པོ་ཡོང་བའི་རྒྱུ་མཚན་ག་རེ་ཟེར་དུས་རིག་པ་བཀྲ་ཡིན་རེད། རིག་པ་ཡག་པོ་ཡིན་མཁན་དེ་ཚོ་གིས་དེ་ནི་དཔལ་འབྱོར་རེད། དཔལ་འབྱོར་སྒྲུབ། དཔལ་འབྱོར་ཟེར་འདི་གི་དེང་སང་གི་དཔལ་འབྱོར་དེ་ཅི་མ་རེད། ཤིང་ཐང་འདྲ་པོ་ཟ་ཡ་འདྲ་པོ་གོན་ཡ་འདྲ་པོ་སོགས་སོགས་སོགས་དེ་སོགས་བཤད་ཡོང་དུས་ད་རིག་པ་མེད་མཁན་ཨ་ནི་ཅི་བསམ་བློ་གཏོང་མི་ཤེས་མཁན་དེ་ཚོ་གིས། ཟ་རྒྱུ་འཐུང་རྒྱུ་ཅི་རག་ན་ཟ། ད་སོང་དཀའ་ངལ་འདྲ་པོ་འཕྲད། ཁ་འདྲ་པོ་ཆག་དེ་ནས་དགུན་ཁ་འདྲ་པོ་ཆག་ཟ་རྒྱུ་མི་རག་འོང་དུས་དེ་ནས་ཤི་ཅི་ཟ་འོང་དུས་ད་དེ་ཚོ་སོགས་ལ་ཨ་ནི་སློང་ས་འགྲོ། དེ་སློང་ངན་པ་སྤྲད་འོང་དུས་གཡོག་པོ་བྱེད། འོ་དེ་འདྲ་ཞིག་ལ་བྲན་གཡོག་ལམ་ལུགས་ཟེར་ཡོད་དུས་ཕར་འགྲོ་ཡ་རྒྱུ་མཚན་འདྲ་པོ་དེ་དང་པོ་རྒྱུ་དང་དཔལ་འབྱོར་ཆེ་ཆུང་གི་ཐོག་ལ་ཨ་ནི་དཔོན་པོ་དང་གཡོག་པོ་བྱུང་འདུག་བ། འོ་དེ་འདྲ་ཅིག་བྱུང་བ་རེད། ད་ཅི་ཕྱི་ཚར་དུས་དེ་ནས་ང་ཚོ་ལོ་ཀྱི་སྟོང་ཕྲག་མང་པོ་འགྲོ་ཚར་དུས་ད་དཔོན་གཡོག་ཡོད་ཚར་ལ། དཔོན་གཡོག་ཡོད་ཚར་དུས་དེ་ང་ཚོ་བོད་ལ་རྒྱལ་པོ་གཉའ་ཁྲི་བཙན་པོ་གི་གོང་ལ་བསྐལ་པའི་དུས་རབས་ཆེན་པོ་12་ཟེར་ཡ་ཅིག་བྱུང་ཡོད་རེད། ད་དེ་ཚོ་གི་ནང་ལ་ང་ཚོ་དཔེར་ན་ནང་པ་གི་ཡིག་ཆ་ནང་ལ་དཔའ་བོ་གཙུག་ལག་ཕྲེང་བ་གི་མཁས་པའི་དགའ་སྟོན་འདྲ་པོ་དང་ཨ་ནི་ལྡེའུ་ཆོས་འབྱུང་འདྲ་པོ་དེ་ཚོ་ནང་ལ་ཡོད་རེད། ཨ་ནི་བོན་པོ་གི་ཡིག་ཆ་དེ་ཚོ་ལ་དཔེ་ཡག་པོ་ཡོད་རེད། དེ་ཚོ་ཚང་མ་གཉིས་ཀ་ནང་ལ་ཡོད་བསྡད་པ་ཅིག་དུས་བསྐལ་པའི་དུས་རབས་ཆེན་པོ་12་དེ་དུས་དུས་རབས་རེ་རེ་ལ་ཨ་ནི་དཔོན་པོ། 15 20 30 100་ར་འདྲ་བོ་དེ་ཡོང་གི་ཡོད་ས་རེད་དེ། ད་ལྟའི་ང་ཚོ་གསལ་པོ་ཡོད་ལ་མ་རེད། ཡིན་ན་ཡང་དུས་རབས་རེ་རེ་གི་སྐབས་ལ་ཅ་ལག་འདྲ་མི་འདྲ་ག་འདྲ་བྱུང་དགོས་ཟེར་ཡ་འདྲ་བོ། འཚོ་བ་སྐྱེལ་སྟངས་ཡར་རྒྱས་ག་འདྲ་བྱུང་དགོས་ཟེར་ཡ་འདྲ་བོ་དེ་འདྲ་གསལ་པོ་གསལ་པོ་ཡོད་ལ་རེད། དེ་ཡོད་དུས་དེ་ཡང་དེང་སང་གི་ལོ་རྒྱུས་བཤད་སྟངས་དང་གཅིག་འདྲ་དེ་ལ་རེད། རྣམ་པ་ཚོས་གོང་དུ་གསན་པ་དེ་ནི་བོད་ཀྱི་བསྐལ་པ་ཡག་ཐོག་ལོ་རྒྱུས་ལས་བོད་ཀྱི་ས་ཁམས་ཆགས་ཚུལ་དང་བོད་ཀྱི་འགྲོ་བ་མིའི་རིགས་བྱུང་རིམ་སྐོར་ལ་བོད་ནས་ལོ་རྒྱུས་ཉམས་ཞིབ་པ་མཁས་དབང་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་གསུངས་པ་ཞིག་རེད། མཇུག་ཏུ་ཆོས་རིག་ལེ་ཚན་ནང་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་གི་གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་སྤྱི་བདེ་ཆེན་རྡོ་རྗེ་ལགས་ཀྱི་ལྷན་དུ་སློབ་གྲྭ་དེའི་དམིགས་ཡུལ་དང་ཡང་སློབ་གྲྭ་དེས་གདོང་ལེན་བྱེད་དགོས་པའི་དཀའ་ངལ་སོགས་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཀའ་འདྲི་ཞུས་པ་དེ་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། ད་ང་ཚོ་སློབ་གྲྭ་འདི་ནང་ལ་ཡ་སྤྱིར་བཏང་ད་ལྟའི་ཆ་ལ་ཡ་ས་གནས་ལ་ཡ་ལྟ་གི་ཡིན་ན་བོད་པའི་ད་བྱིས་པ་ཟེར་དགོས་རེད་པས། ད་ཅིག་གཞོན་སྐྱེས་ཟེར་དགོས་རེད་པས། ད་ལྟ་སློབ་གྲྭ་འགྲོ་ཡ་གི་ལོ་ཚད་ཡོད་དེ་ངའི་ཕྲུ་གུ་ཧ་ལམ་ གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་གོང་དུ་གསན་པའི་སྒྲ་འདི་ནི་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་སློབ་སྤྱི་བདེ་ཆེན་རྡོ་རྗེ་ལགས་རེད། འདི་ག་རླུང་འཕྲིན་ཁང་ནས་ད་ལྟ་ས་གནས་སུ་ཆགས་པའི་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་གནས་བབ་དང་ཡང་མ་འོངས་པའི་འཆར་གཞི་ཁག་ཅིག་ཐོག་གླེང་མོལ་ཞུས་པ་ཡིན། 1000་ལྷག་ད་ཡོད་པ་འདྲ་ཅིག་རེད་འདུག་ཡིན་ནའི་ད་ལྟ་ང་ཚོ་རྩ་ལ་ཕེབས་བསྡད་མཁན་ནང་ལ་ཞོགས་ཀའི་སྐད་ཡིག་གི་སྡེ་ཚན་ནང་ལ་ཡ་ཕྲུ་གུ་200་ཟིན་གྱི་ཡོད་རེད་ལ། དེ་ནས་ཉིན་གུང་རྒྱབ་ལོ་ཟློས་གར་སྦྱང་མཁན་གྱི་སྡེ་ཚན་ནང་ལ་ཡང་ཕྲུ་གུ་200་ཟིན་གྱི་ཡོད་རེད་ལ། ང་ཚོའི་སློབ་གྲྭ་ད་ནམ་རྒྱུན་སྟབས་བདེ་པོ་བྱེད་ནི་མི་འདུག་གཟའ་མཇུག་སློབ་གྲྭ་ཞིག་གཏན་ནས་སློབ་གྲྭ་ཁོ་རང་ནང་ལོགས་ལ་ནམ་རྒྱུན་མིང་ཁོ་རང་འདྲ་བོ་དེ་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭ་ད་ལྟ་ཞུ་བསྡད་ཀྱི་ཡོད་ལ། ཨ་ནི་འདི་ནང་ལོགས་ལ་ཡ་ད་ཅིག་སྔ་དྲོ་དགེ་རྒན་རྣམ་པས་སྐད་ཡིག་དགེ་རྒན་རྣམ་པ་སྔ་དྲོ་ཕེབས་ཡ་བྱས། ཨ་ནི་སྔ་དྲོ་འདུག་ཨ་ནི་ཉིན་གུང་རྒྱབ་ལོགས་ལ་རིག་གཞུང་འགན་འཛིན་གྱི་འགན་ཐུགས་འགན་བཞེས་པའི་ཐོག་ནས་ཟློས་གར་གྱི་དགེ་རྒན་རྣམ་པས་ཀྱིས་ཨ་ནི་ག་ཚོད་ཟློས་གར་གྱི་འཛིན་གྲྭ་སྦྱོར་བ་ལ་རིག་གཞུང་གི་འཛིན་གྲྭ་སྦྱོར་བ་ལ་དེ་ཉིན་གུང་རྒྱབ་ལོགས་ལ་ཚོགས་ཀྱི་ཡོད་རེད་ལ། ཨ་ནི་ཅིག་ད་སློབ་དེབ་ཡིན་ན་རེད། དེ་ནས་སློབ་གཞི་ཡིན་ན་ད་བསླབ་གཞི་གཙོ་བོ་ང་རང་ཚོ་ད་ང་རང་ཚོ་བཙན་བྱོལ་གཞུང་གི་ལམ་སྟོན་ཡོད་གཞི་བཟུང་གཞི་ལ་བཞག་བྱས། དེ་ནས་ད་འདི་ལ་ཡ་ལོ་གཉིས་ལོ་ཤས་སྔོན་ལ་ཡ་དེ་ས་གནས་ང་དངོས་སུ་སླེབས་དེ་དུས་ང་དངོས་སུ་དགེ་རྒན་ནང་ད་ཡོད་མ་རེད། ཡིན་ན་ཡང་ཁོ་རང་ཚོས་དེ་དུས་སློབ་གྲྭའི་ངོས་ནས་དགེ་རྒན་རྣམ་པ་དང་སྐབས་དེ་དུས་ཀྱི་སློབ་སྤྱི་རྣམ་པ་དང་ཁོ་རང་ཚོ་སྐུ་ལས་བསྐྱོན་བྱས་ནས་ས་གནས་ལ་བབས་པའི་བསླབ་གཞི་ད་ང་རང་ཚོ་རང་གཞུང་ལམ་གྱི་ད་ལམ་སྟོན་གཞིར་བཟུང་བྱས་ནས་བསླབ་གཞི་གཞི་ལ་བཞག་པའི་ཐོག་ནས་སློབ་དེབ་ཅིག་གྲ་སྒྲིག་བྱས་བཞག་ཨ་ནི་ད་ལྟ་དགེ་རྒན་རྣམས་སློབ་ཚན་ཁྲིད་པའི་སྐབས་ལ་དགེ་རྒན་ཁ་ཤས་སློབ་དེབ་འོ་འདི་གཞི་ལ་བཞག་ནས་བསླབ་མཁན་དང་། ཨ་ནི་ཁ་ཤས་ང་རང་ཚོ་བྱང་ཨ་མི་རི་ཀའི་དེ་འདྲ་སློབ་གཞི་ཅིག་རང་གཞུང་གི་གཏན་འབེབས་གནང་ཆོག་ཅིག་ཡོད་རེད་པ། ད་ག་རང་གཞི་ལ་བཞག་ནས་གནང་མཁན་ཡོད་རེད། ཡང་ཁ་ཤས་སློབ་དེབ་མེད་པའི་ཐོག་ནས་ང་རང་ཚོ་བསླབ་གཞི་ད་ག་རང་གཞི་ལ་བཞག་ནས་དགེ་རྒན་སོ་སོ་རྣམ་དཔྱོད་ཀྱི་རྩལ་བཏོན་ནས་སློབ་དེབ་ལ་གཞི་བཞག་མ་དགོས་པའི་ཐོག་ནས་དུ་བསླབ་མཁན་ཡོད་ཞུ་ཡ་ཡིན་ལ། ད་དེ་གཙོ་བོ་དེ་ད་ལྟ་དགེ་རྒན་གྱི་དང་འཛིན་གྲྭ་ཁོར་ཡུག་ལ་དཔག་པའི་ང་ཚོ་འགྱུར་བ་རེ་ཞིག་འགྲོ་བསྡད་ཀྱི་ཡོད་རེད་ལ། ལགས་འོང་། ད་ལྟ་བདེ་ཆེན་ལགས་ཀྱིས་ད་ལྟ་ངོ་སྤྲོད་གནང་པའི་ནང་ལོགས་ལ་ཁྱེད་རང་སྒེར་ཆ་མཚོན་པ་ཡིན་ན་དེ་སྔ་རྒྱ་གར་ལ་ད་ཝཱ་ར་ཎ་སི་མཐོ་སློབ་ནས་ཐོན་པ་བྱས། ད་ག་ནང་བཞིན་དགེ་རྒན་གྱི་ཕྱག་ལས་གནང་མྱོང་བ། དེ་ནས་ཁེ་ན་ཌ་གནས་སྤོས་བྱས་པའི་རྗེས་ལ་ཡང་ད་ལྟའི་ཆ་ལ་དངོས་སུ་སོ་སོ་སྒེར་གྱི་ཕྱག་ལས་དེ་ཡང་ད་དགེ་རྒན་གྱི་དང་ཅིག་ལས་རོགས་ཀྱི་ཕྱག་ལས་ཅིག་གནང་བཞུགས་ཤག་ཨ་ནི་ད་ལྟ་ས་གནས་ཕ་གིའི་བོད་པའི་སློབ་ཕྲུག་མང་པོ་ཡོད་པ་ད་གངས་ལྗོངས་གཟའ་མཇུག་སློབ་གྲྭ་ཟེར་བ་དེ་གི་སློབ་སྤྱི་གནང་ཡོང་དུས་ཡང་དེ་སྔ་ཉམས་མྱོང་རྒྱ་གར་ལ་དགེ་རྒན་རེད། ད་ག་ནང་བཞིན་ད་ལྟའི་ཆ་ལ་སོ་སོའི་དངོས་སུ་གི་ཕྱག་ལས་དེ་ཡང་དགེ་རྒན་ལས་རོགས་ཤིག་གནང་ཡོང་དུས་དེ་གི་ཡང་ཅིག་གཟའ་མཇུག་སློབ་གྲྭ་འདི་ལ་ཐུགས་ཕན་ག་ཚོད་ཅིག་གསོས་ཐུབ་ཀྱི་ཡོད་ན། ད་འདི་ཐོག་ལ་ཡང་དྲང་པོ་ཞུས་པ་ཡིན་ན། ད་ང་མ་གིའི་རྒྱ་གར་ལ་ང་དགེ་རྒན་བྱས་པའི་སྐབས་ལ་ཡིན་ན། ངའི་བསླབ་ས་དེ་གཙུག་ལག་སློབ་གྲྭའི་སློབ་མ་ཡིན་དུས་སྐབས་སུ། ད་ཁོ་རང་ཚོ་ཆ་ཚང་མཐོ་རིམ་སློབ་གྲྭ་རེད་པ་ལགས། ཨ་ནི་དམིགས་བསལ་གྱི་ལོ་ཆུང་ཚོ་ལ་བསླབ་པ་ནང་བཞིན་ཅིག་ཡོད་མ་རེད། ཁོ་དམིགས་བསལ་གྱི་ག་རེ་ཟེར། ང་ཚོ་ཞིབ་འཇུག་གི་སློབ་མ་གཙོ་བོ་རེད་པ་ལགས། ཁོ་རང་ཚོ་ཨ་ནི་དེ་བྱེད་དུས་བསླབ་བསྡད་ཡ་དང་། ཨ་ནི་ཅིག་ཁོ་སྟངས་འཛིན་བྱེད་བསྡད་ཡ་རེད་ཟེར་བ་ལགས། ཨ་ནི་ད་ལྟ་དེ་ལ་ཡ་ང་ད་རྒྱུན་ལྡན་ད་ལྟ་རྫོང་གི་སློབ་གྲྭར་ལས་ཀ་བྱེད་ཀྱི་ཡོད་དུས། ཨ་ནི་དེ་གི་ཉམས་མྱོང་འདི་གིས་ད་ལྟ་ངའི་གཟའ་མཇུག་སློབ་གྲྭར་ལས་ཀ་བྱེད་ལ་དངོས་གནས་ཕན་ཐོགས་ཞེ་དྲག་ཡོང་གི་ཡོད། ག་ཟེར་ན། ང་དངོས་སུ་རང་དེ་རང་གི་དེའི་ཕྲུ་གུ་འཚར་ལོངས་བྱས་པ་དེ་གའི་མཉམ་དུ་བོད་པ་ཙམ་མ་ཟད། ཨ་ནི་སྤྱིར་བཏང་ཕྱི་རྒྱལ་ཕྲུ་གུ་ཚང་མ་ང་ཚོ་སློབ་གྲྭ་ནང་ཡོང་གི་ཡོད་རེད་པ་ལགས། ཨ་ནི་དེ་ལ་ང་ལས་ཀ་བྱེད་བསྡད་ཀྱི་ཡོད་དུས། ཨ་ནི་ང་རང་ཚོ་ད་ལྟ་བོད་པའི་ཕྲུ་གུ་ཚོ་ཡིན་ན་སློབ་གྲྭ་འགྲོ་ས་རྫོང་གི་སློབ་གྲྭ་རང་འགྲོ་དགོས་ཀྱི་ཡོད་རེད་པ་ལགས། དེ་བྱེད་དུས་ནི་ཁོ་རང་ཚོ་གི་བསམ་བློ་བཏང་སྟངས། འཛིན་གྲྭ་ནང་ལོགས་ལ་དགོངས་པ་བཞེས་སྟངས། འཛིན་གྲྭ་ནང་ལ་དགེ་རྒན་ཚོ་གི་དཔེ་ཁྲིད་གནང་སྟངས། འཛིན་གྲྭ་སྟངས་འཛིན་གནང་སྟངས། ད་ང་ཚོ་མང་པོ་ཅིག་འཛིན་གྲྭ་གི་སྟངས་འཛིན་གནང་སྟངས་དེ་ང་ཚོ་སྔོན་མ་ཆུང་དུས་རྒྱ་གར་ལ་ང་རང་ཚོ་སྦྱངས་བཞག་པ་དེ་དང་དེའི་གི་འཛིན་གྲྭ་སྟངས་འཛིན་གནང་སྟངས་དེ་འདྲ་གི་མི་འདུག་ག་ལགས། ཨ་ནི་དམིགས་བསལ་གྱི་ང་ཚོ་མ་ནི་མ་ཡིན་ན་ཏིས་རྒན་ལགས་རྣམ་པས་ཀྱི་ཡིན་ན་ང་ཚོ་སྔོན་མ་ཆང་རྒྱུག་འདྲ་ཏིས་གནང་ཡ་འདྲ་དང་། དེ་ནས་ཡང་བཀའ་བཀྱོན་འདྲ་གནང་ཡ་འདྲ་དེ་འདྲའི་ང་ཚོ་ལུགས་སྲོལ་དར་དར་པོ་ཡོད་རེད་པ་ལགས། ཨ་ནི་ཅིག་ཕ་མའི་ངོས་ནས་ཡིན་ན་དེ་འདྲའི་ཅིག་འགྲིག་བསྡད་མཁན་འདྲ་ཅིག་རེད། དེ་ཡིན་ན་དེ་ནས་ཚུར་སླེབས་ཚར་ན་དེ་གའི་རྩ་བ་ཉིད་ནས་འགྲིག་གི་མ་རེད་པ་ལགས། རྦད་དེ་ཁོ་རང་ག་སོ་སློབ་ཁྲིད་བྱེད་སྟངས་དང་ད་བསམ་བློ་བཏང་སྟངས་དང་རྦད་དེ་ཁོ་རང་ཁ་ཁ་ཅིག་དང་ཁོར་ཡུག་ཁ་ཁ་ཅིག་འདུག་འདི་གི་ཉམས་མྱོང་འདི་ལ་གཞི་ལ་བཞག་འོང་། ད་ལྟ་ང་རང་ཚོ་སློབ་གྲྭ་འདི་ལ་ཡ་ལ་དགེ་རྒན་ཡིན་ད་ཅིག་ག་སོ་ད་སློབ་ཁྲིད་ཀྱི་ལས་འགན་བྱེད་པའི་སྐབས་ལ་ཡ་རྒན་ལགས་རྣམ་པ་དང་ད་ངེད་ཀྱི་ལས་འགན་གཙོ་བོ་དེ་རྒན་ལགས་དང་སློབ་མ་དང་སློབ་གྲྭ་གི་ད་སྟངས་འཛིན་ག་འདྲ་བྱེད་དགོས་ཀྱི་འདུག་འདི་ལ་ཡ་འབྲེལ་བ་ག་འདྲ་མཐུད་དགོས་ཀྱི་འདུག་དེ་མ་འོངས་པའི་སློབ་གྲྭའི་དམིགས་ཡུལ་གཞིར་བཟུང་བྱས་ནས་ག་འདྲ་ཡ་ཁྲིད་དགོས་ཀྱི་འདུག་འདི་རེད་པ་ལགས། འདི་ཡིན་དུས་དེ་འདྲའི་འཆར་གཞི་བཟོ་ཡ་ལ་100%དེ་ད་དེ་ག་ལས་དེ་ལས་ཀ་བྱེད་བཞིན་པའི་དངོས་གནས་ཕན་ཐོགས་འདུག་ཞུ་ཡ་ཡིན། ལགས་འོང་། ད་ལྟ་བདེ་ཆེན་ལགས་ཀྱིས་འདི་གསུངས་སོང་། ད་ལྟ་བདེ་ཆེན་ལགས་ཕ་གིའི་ས་གནས་ཀྱི་ད་བོད་པའི་གཟའ་མཇུག་སློབ་གྲྭ་འདི་གི་སློབ་སྤྱི་ཡིན་དུས་ལས་འགན་གཙོ་བོ་འདི་སྟངས་འཛིན་གནང་ཡ་འདི་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་ད་ལྟ་ཉེ་ཆར་རང་ད་ས་གནས་མི་ནི་སོ་ཊ་ལ་ཆ་མཚོན་པ་ཡིན་ན་ཅིག་མ་གིའི་བོད་ཡིག་དགེ་རྒན་ཅིག་མ་འདང་བའི་དཀའ་ངལ་འདྲ་བོ་ཅིག་འཕྲད་བྱས། ཨ་ནི་ད་དགེ་རྒན་གནང་གི་ཡོད་ན་དེ་འདྲའི་གསལ་བསྒྲགས་ཅིག་སྤེལ་བ་དང་འབྲེལ་བྱས་ང་ཚོ་རླུང་འཕྲིན་ཁང་གིས་དྲི་བ་དེ་འདྲ་དྲི་ཡས་གོ་སྐབས་བྱུང་སོང་། ཁོ་ཚོས་ཀྱིས་ཞུས་པ་ཡིན་ན་སྤྱིར་བཏང་ནས་ཅིག་བོད་པའི་གི་ད་བོད་ཡིག་བསླབ་མཁན་དགེ་རྒན་རག་ཡ་དེ་དཀའ་ལས་ཁག་པོ་འདུག་ཅེས་གསུང་གི་འདུག་རྣམ་པ་ཚོ་ཕ་གིའི་ཡང་ས་གནས་ལ་བོད་ཡིག་དགེ་རྒན་རག་ཡ་ཅིག་དཀའ་ངལ་འཕྲད་མྱོང་ཡོད་ན། ཨ་ནི་ཡང་དགེ་རྒན་རག་པ་ཡིན་ན་ཅིག་དགེ་རྒན་དེ་དུས་ཡུན་རིང་པོ་ཅིག་བཞུགས་དང་མ་བཞུགས་དེ་འདྲའི་གི་དཀའ་ངལ་དམིགས་བསལ་འཕྲད་ཀྱི་ཡོད་ན། ད་དེ་100%རེད་ལ། སྤྱིར་བཏང་ས་གནས་འདི་ལ་ཆ་མཚོན་པ་ཡིན་ན་ད་དྲང་པོ་ཞུས་པ་ཡིན་ན་ང་རང་གི་ངོ་ཤེས་པའི་ཁོ་རང་ནང་ལོགས་ལ་ཡང་བོད་ཡིག་གནས་ཚད་ཧང་སང་ཡག་པོ་ཡོད་དེ་ངས་དེ་འདྲ་ཉམས་མྱོང་ཅིག་ཞེ་དྲག་མང་པོ་ཡོད་རེད་ལ། དེ་ལ་ཡང་ད་ཡིན་ན་ཡང་ལུང་པ་འདི་པ་སླེབས་ཚར་དུས་འཚོ་རྟེན་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད་པ་ལ། ཨ་ནི་ད་ཅིག་དེ་འཚོ་རྟེན་འདི་ཡང་ང་ཚོ་རྒྱ་གར་འདྲ་བོ་ཡིན་ན་གཟའ་ཟླ་བ་ནས་སྤེན་པ་ལས་ཀ་བྱེད། གཟའ་སྤེན་པ་ཉི་མ་དེ་གུང་སེང་ཡིན་ཟེར་འབྱོར་བ་ལ། གཏན་འཁེལ་བ་རེ་འབྱོར་བ་ལ། འདི་པ་ལ་ལས་ཀ་མང་ཆེ་དེ་ཤིཕ་ཊི་ལས་ཀ་བྱེད་དེ་དགོས་དུས། ཨ་ནི་གུང་སེང་དུས་ཚོད་ངེས་མེད་རེད་འདུག་ལ། ལགས་རེད། ཨ་ནི་ཁ་ཤས་གཟའ་ཉི་མ་ལས་ཀ་བྱེད་དགོས། ཁ་ཤས་མཚན་ལས་ཀ་བྱེད་དགོས། ཁ་ཤས་ཉིན་ལས་ཀ་བྱེད་དགོས་དུས་དེ་མང་ཆེ་དེ་འདི་ནང་ལ་དཀའ་ངལ་འཕྲད་དུས། ཨ་ནི་གཟའ་ཉི་མ་ལ་གཙུག་ཏུ་དུས་ཚོད་བཏོན་ཡ་དེ་མི་མང་པོ་ཅིག་ལ་དཀའ་ངལ་ཡོང་གི་འདུག་ལ། བྱེད་དགོས། ད་ཅིག་སེམས་ཤུགས་བྱས་ནས་ཅིག་རོགས་པ་བྱེད་དགོས་བསམ་མཁན་དེ་འདྲ་མང་པོ་འདུག་དེ་ལས་ཁོ་རང་ཚོ་གཉིས་ཀྱིས་ད་སྒེར་གྱི་འཚོ་བ་དང་ད་ཅིག་དཀའ་ངལ་མང་པོ་ཅིག་འདུག་དུས་དེ་ལ་ཡ་དུས་ཚོད་བཏང་ཡ་དཀའ་ངལ་ཡོང་དེ་ངས་དེ་འདྲ་ཡོང་གི་འདུག་ལ། ཡིན་ནའི་ད་དུང་ཡང་ང་ཚོ་ད་ལྟའི་ཆ་ལ་ཡ་ཅིག་ཁ་སང་ཉེ་ཆར་རང་ང་ཚོ་ས་མིག་བཏོན་ཡོང་དུས་དངོས་གནས་ཡང་སྙན་ཞུ་རྒྱག་མཁན་གྱོང་མེད་རྒྱུ་ཡོང་གི་འདུག་ལ། ད་ཡིན་ན་ཡང་ད་ད་ལྟའི་ང་རང་གི་ད་དུས་ཚོད་ཐུང་ཐུང་ཡིན་ན་ང་དེ་ལ་ཡང་སྔོན་མ་དགེ་རྒན་ཡང་ཁྱུག་ཙམ་བྱས་པ་རེད་བ། དགེ་རྒན་2017དེ་བར་ངས་དགེ་རྒན་ཟླ་བ་གཅིག་ལོ་གཅིག་མ་ཟིན་བྱས་ཡིན་ཟེར་ཡོད། སྐབས་དེ་དུས་བསམ་ན་དེ་དུས་སྐབས་ཕྱག་ལས་གནང་དེ་དགེ་རྒན་མང་ཆེ་ད་ལྟ་ཡང་བཞུགས་ཤག་ད་ཁ་ཤས་ཁ་ཤས་དགུང་ལོ་ད་མཐོ་པོ་ཕྱིན་ད་ཅིག་སྤྱན་མ་བདེ་བ་ད་དེ་འདྲ་ཡོང་གི་འདུག་གསུངས་ནས་དགོངས་པ་ཞུ་བཞག་མཁན་ཡོང་གི་འདུག་བ་ལ། ད་རེ་ཟུང་རེ་ཟུང་ཡང་ཅིག་ཕྲུ་གུ་སྐྱེས་བཞག་ཡ་འདྲ་པོ་ད་ཡང་ལས་ཀ་འགྱུར་བ་ཕྱིན་ཡ་འདྲ་དེ་འདྲ་ཡོང་གི་འདུག་ལ། ཡིན་ན་ད་མང་ཆེ་ད་ལྟའི་བར་དུ་སློབ་གྲྭ་ནང་ལ་ཅིག་ལྷ་ས་ཁ་ཞེ་གཉིས་མེད་ཀྱི་ད་ཅིག་དུས་ཚོད་བཏང་ནས་ད་གཟའ་ཉི་མ་དེ་གཙུག་ཏུ་དུས་ཚོད་བཏང་ནས་དེ་ངས་ད་ལྟ་བར་དུ་དགེ་རྒན་ཤུགས་ཆེན་པོ་འདུག་ལ་དེ་ལ། ཡིན་ནའི་ད་མ་འོངས་པ་ལ་སྤྱིར་བཏང་ད་དཀའ་ངལ་འཕྲད་མ་སྲིད་པ་ད་མ་རེད་བསམ་གྱི་འདུག་ག་ཟེར་ཁོ་ལས་ཀ་ངོ་བོ་ཁོ་རང་ལུང་པ་དེ་གི་དེ་འདྲ་ཆགས་དུས་འདི་འདྲའི་དཀོན་པོ་རེད་ཅེས་ཡིན་གྱི་རེད། དེ་ལ་ཡིན་ན་ཡང་ང་ཚོ་ད་ལྟ་དེར་མི་འབོར་ཤུགས་ཆེན་པོ་ཡོད་དུས་ཨ་ནི་གནས་སྐབས་ཀྱི་རིང་ལ་ང་ཚོ་འགྲིག་འགྲོ་མི་ཡོང་ངེས་བསམ་པ་རེད་འདུག་ལ། ལགས་འོང་། ཨ་ནི་བདེ་ཆེན་ལགས་ད་ད་ལྟ་ཕ་གིའི་གཟའ་མཇུག་སློབ་གྲྭའི་གི་སློབ་སྤྱི་ཡིན་པའི་གི་ད་མཚན་གནས་འདིའི་འོག་ལ་སྟངས་འཛིན་གནང་ཡ་རེད། ད་དགེ་རྒན་དང་སློབ་ཕྲུག་གི་བར་ལ་འབྲེལ་བ་སྟངས་འཛིན་གནང་ཡ་སོགས་ད་མང་པོ་ཅིག་ཕྱག་ལས་གནང་དགོས་ཀྱི་ཡོད་རེད། ཡིན་ནའི་ད་ལྟ་ཨ་མི་རི་ཀའི་རེད། ལྷག་པར་དུ་བྱང་ཨ་རིའི་ནང་ལོགས་ལ་གཟའ་མཇུག་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་དུས་མང་པོ་ཚང་མ་ཆ་ཚང་ཅིག་ད་ད་ལྟ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་འོག་ལ་ཡོད་རེད། ཨ་ནི་རྣམ་པ་ཚོས་ཀྱིས་ད་ཅིག་གཟའ་མཇུག་སློབ་གྲྭ་འདི་བཙུགས་བྱས་ལོ་མང་པོ་ཞེ་པོ་ཕྱིན་ཚར་བ་རེད། ཡིན་ནའི་ཡང་འདི་ལ་ཡར་རྒྱས་ལ་མཐའ་མེད་དུས་རྣམ་པ་ཚོའི་གི་ངོས་ནས་ གསན་མཁན་རྣམ་པ་ཚོ། ད་ཐེངས་འདིའི་གི་ལེ་ཚན་འདིའི་གི། གསན་མཁན་རྣམ་པ་ཚོ། ད་རེས་ཀྱི་ལེ་ཚན་འདིའི་སྡེ་ཚན་གཉིས་པ་འདིའི་བདུན་ཕྲག་མཇུག་མ་སྙན་སྒྲོན་ཞུ་རྒྱུ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་དེ་དབྱངས་སྒྲོན་ལགས་དང་གཡུ་སྒྲོན་གཉིས་ནས་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱུད་སྟོད་གྲྭ་ཚང་གི་དགེ་བཤེས་ཚོར་མཇལ་ཁ་དང་བཀའ་སློབ་སྩལ་བའི་སྐབས་སུ། རྒྱ་རིགས་ཆོས་གྲོགས་ཚོ་ལ་ཡང་སྙིང་རྗེ་བསྒོམས་ནས་བཟོད་པའི་བློ་སྐྱེད་ཡོང་དུས་སོ་སོའི་སེམས་ལ་ཞི་བདེ་སླེབས་པ་དང་། གཞན་ལ་ཡང་སེམས་ཀྱི་ཞི་བདེ་སྒྲུབ་ཚུལ་བཤད་དེ་ཕན་ཐོགས་ཡོང་གི་ཡོད་ལུགས་བཀའ་གནང་འདུག། ཨ་མི་རི་ཀའི་གྲོས་ཚོགས་དང་འཛིན་སྐྱོང་གི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་གཙོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁིར་སི་མི་ཏ་ཞུ་བས། རྒྱ་ནག་ལ་དཔལ་འབྱོར་གྱི་དམ་དྲག་བཀག་སྡོམ་ལག་བསྟར་གནང་བ་དེ་དག་མུ་མཐུད་དུ་ད་དུང་བཀག་སྡོམ་མང་ཙམ་བྱེད་དགོས་ཀྱི་ཡོད་པ་དང་། རྒྱ་ནག་ལ་དམིགས་བསལ་ཚོང་དོན་ཁྲལ་ཆག་ཡང་གི་གནས་བབ་སྤྲོད་རྒྱུ་མིན་པའི་ཁྲིམས་འཆར། Permanent Normal Trade ཞེས་པ་ཞིག་བསྐྱར་དུ་གྲོས་ཚོགས་ནང་བཏོན་རྒྱུ་ཡིན་པའི་སྐོར་གསུངས་ཡོད་པ་དང་། དེའི་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྲིད་བྱུས་ལག་བསྟར་ཇི་འདྲ་བྱེད་མིན་ལ་གཞི་བཞག་ནས། ཨ་མི་རི་ཀས་རྒྱ་ནག་དང་ཚོང་འབྲེལ་བྱ་རྒྱུ་ཡིན་སྟབས། དེ་ལྟར་ཡོང་ཐབས་སུ་ཁོང་གི་ངོས་ནས་རྒྱ་ནག་ལ་དམིགས་བསལ་ཚོང་དོན་ཁྲལ་ཆག་ཡང་གི་གནས་བབ་སྤྲོད་རྒྱུ་མིན་པའི་ཁྲིམས་འཆར་གསར་པ་ཞིག་བསྐྱར་དུ་བཏོན་གནང་རྒྱུ་ཡིན་པའི་སྐོར་གསུངས་ཡོད་པ་རེད། གློག་ཀླད་དྲ་རྒྱའི་ནང་སིམ་འཛུལ་གྱིས་གཏོར་རྒོལ་བྱེད་མཁན་རྒྱ་མི་དོགས་ཡོད་འདི་དག་གི་སྐོར་ལ་གནས་ཚུལ་མཁོ་སྤྲོད་བྱེད་མཁན་ལ་ཨ་སྒོར་ས་ཡ་10ཡི་བྱ་དགའ་སྤྲོད་རྒྱུ་ཡིན་པ་ཨ་མི་རི་ཀས་བརྗོད་འདུག། རྒྱ་ནག་དང་ར་ཤི་ཡ་བཟོ་ཚོང་ལས་ཁང་ཁག་ཅིག་གིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་པའི་རྐྱེན་གྱིས་ཨ་མི་རི་ཀའི་ཚོང་ལས་བཀག་སྡོམ་གྱི་ཉེས་ཆད་བཏང་འདུག། ཡང་འཛམ་གླིང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་རྒྱ་ནག་ཏུ་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཆེན་མོས་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་བཅས་སུ་ཐོབ་ཐང་བསྟུད་མར་རྡོག་རོལ་གཏོང་བཞིན་པའི་བྱ་སྤྱོད་མཐའ་དག་མཚམས་འཇོག་དགོས་ཞེས་འབོད་སྐུལ་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་རྩོམ་སྒྲིག་འགན་འཛིན་རྡོ་རྗེ་རིམ་འདུས་ལགས། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་གཡུ་སྒྲོན་ལགས་དང་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།